Voice of America ཨ་རིའི་རླུང་འཕྲིན་ཁང་གི་གཞིས་བྱེས་བོད་པ་ཡོངས་དང་གསར་འགྱུར་གསན་མཁན་དང་གཟིགས་མཁན་རྣམ་པ་ཡོངས་ལ་སྐུ་ཁམས་བཟང་བའི་འཚམས་འདྲི་ཞུ། གཟའ་ལྷག་པ་དང་པ་སངས་འཆར་ཅན་བོད་ལ་དགོང་དྲོའི་ཕྱག་ཚོད་10པ་དང་རྒྱ་གར་དུ་7དང་ཕྱེད་ཀའི་སྐབས་ལ་ཨ་རི་ནས་བོད་ས་ཡོངས་ལ་ཁྱབ་པ་ཐད་ཀར་རྒྱང་སྲིང་ཞུས་པའི་བརྙན་འཕྲིན་ལས་རིམ་ཀུན་གླེང་གི་གཟའ་འཁོར་གྱི་གསར་འགྱུར་ཕྱོགས་བསྡུས་ཀྱི་ལེ་ཚན་འགོ་འཛུགས་ཞུ་བཞིན་པ་ཡིན། ད་རིང་སྙན་སེང་ཞུ་རྒྱུ་ལ་རྔ་པ་རུ་མེ་སྐྱོན་བྱུང་བའི་ཐད་ལ་རྒྱ་ནག་གཞུང་གི་ལས་བྱེད་ཀྱིས་མི་འཛིན་བཟུང་བྱས་པ་དང་། དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་ཝ་ཤིང་ཊོན་ལ་འཚམས་འདྲི་ཡང་བསྐྱར་གནང་བ་དང་། ཨེ་པལ་བཟོ་ཚོང་ཁང་གིས་རྒྱ་ནག་གཞུང་ལ་བསྟུན་ནས་མི་མང་གི་རང་དབང་ལ་བཀག་འགོག་བྱས་པ་ལ་བོད་རང་བཙན་སློབ་ཕྲུག་ཚོགས་པ་སོགས་པས་དེ་རིང་ངོ་རྒོལ་བྱས་པ་སོགས། གཟའ་འཁོར་འདིའི་བོད་དང་རྒྱལ་སྤྱིའི་གསར་འགྱུར་ཁག་ཅིག་སྙན་སྒྲོན་ཞུ་གི་ཡིན། ཀུན་གླེང་མུ་མཐུད་གསན་རོགས་གནང་། རྔ་པ་རུ་མེ་སྐྱོན་བྱུང་བ་དེའི་ཐད་ལ་རྒྱ་ནག་གཞུང་གི་ལས་བྱེད་ཀྱིས་མི་འཛིན་བཟུང་བྱས་པ་བལ་ཡུལ་ནས་ཨ་རིའི་རླུང་འཕྲིན་ཁང་གི་ཀུན་བཟང་བསྟན་འཛིན་ལགས་ཀྱིས་གནས་ཚུལ་བཏང་གནང་འདུག། མེ་སྐྱོན་བཏང་བའི་དོགས་གཞིའི་འོག་རྔ་བ་ཁྱུང་མཆུ་ནས་བུད་མེད་སྐྱེས་པ་ཞིག་འཛིན་བཟུང་བྱས་འདུག། བོད་ནང་རྔ་བ་ཁྱུང་མཆུ་རྫོང་སྦྲ་ཆེན་ཡུལ་ཚོའི་རི་རྒན་ན་གཞོང་ལ་ཉེ་ལམ་ཕྱི་ཟླ་2པའི་ཚེས་12དང་13ཉིན་གཉིས་རིང་མེ་སྐྱོན་ཚབས་ཆེན་ཤོར་ཡོད་པ་དང་། མེ་སྐྱོན་དེ་བཟོ་མཁན་ཁྱུང་མཆུ་སྦྲ་ཆེན་ནས་ཡིན་པའི་ཚེ་ཞེས་པའི་བུད་མེད་སྐྱེས་པ་ཞིག་གིས་ཐ་མག་འཐེན་ནས་མེ་སྐྱོན་ཤོར་ཡོད་པའི་དོགས་གཞིའི་འོག་ནས་ས་གནས་ཁྱུང་མཆུ་རྫོང་ཉེན་རྟོག་པས་འཛིན་བཟུང་བྱས་ཡོད་པའི་སྐོར། ས་གནས་དེའི་བུད་མེད་ཞིག་གིས་འདི་གར་གནས་ཚུལ་མཁོ་སྤྲོད་གནང་ཡོད། ཉིན་དེ་འགྲོ་ཡོད་ནི་རེད། གསུང་གི་ཡོད་ནི་རེད། ནམ་རེད་དང་དེ་ཟིན་དེ་བ་ཁུ་ཟེར་བ་ཁུ་ཁུ་རེད་ཟེར། ཁོང་ཚོས་ཡ་ག་དེ་ནས་གསུང་གི་འཇོག་ཡོད་ནི་རེད། ཉེ་འགྲོ་བཟང་ད་བཟང་བཟང་ལ་ཁྱེད་རང་ངོ་བཟོ་ཡོད་ནི་རེད། ཁོང་གིས་མུ་མཐུད་གནས་ཚུལ་བརྗོད་པ་ལྟར་ན། སྤྱིར་ད་ལྟའི་ཆར་མེ་གསོད་ཐུབ་ཡོད་ན་ཡང་། ནམ་བར་ནང་དུ་མེ་བསྐྱར་དུ་འབར་བའི་ཉེན་ཁ་ཡོད་པས་མུ་མཐུད་ལྟ་སྲུང་བྱེད་བཞིན་ཡོད་པ་མ་ཟད། བུད་མེད་འཛིན་བཟུང་བྱས་པ་དེ་ལ་དངུལ་གྱི་ཉེས་ཆད་ཆེན་པོ་བཅད་ཡོད་སྐོར་བརྗོད་ཀྱི་འདུག་ཀྱང་། མུ་མཐུད་བཀག་ཉར་འོག་གནས་ཡོད་མེད་ཤེས་རྟོགས་མེད་སྐོར་འགྲེལ་བརྗོད་གནང་ཡོད། རྔ་བ་ཁྱུང་མཆུ་རྫོང་སྤྱི་དམངས་བདེ་འཇགས་སྲུང་སྐྱོབ་ཁང་ཟེར་བའི་དྲ་རྒྱའི་སྟེང་གནས་ཚུལ་སྤེལ་བ་ལྟར་ན། ཁྱུང་མཆུ་རྫོང་སྦྲ་ཆེན་ཡུལ་ཚོའི་རི་རྒན་ན་གཞོང་ལ་མེ་སྐྱོན་ཚབས་ཆེན་བྱུང་ཡོད་པ་ལྟར། སྦྲ་ཆེན་ཉེན་རྟོག་པས་སྦྲ་ཆེན་ནས་ཡིན་པའི་བུད་མེད་ཚེ་མིང་ཅན་ཞིག་གིས་ཐ་མག་འཐེན་ནས་མེ་སྐྱོན་ཤོར་ཡོད་པའི་དོགས་གཞིའི་འོག་ནས་འཛིན་བཟུང་བྱས་ཏེ། མུ་མཐུད་དྲི་རྩད་བྱེད་བཞིན་ཡོད་པ་བརྗོད་འདུག། སྦྲ་ཆེན་ན་གཞོང་ལ་མེ་སྐྱོན་ཚབས་ཆེན་ཤོར་བའི་རྗེས། རྒྱ་ནག་གཞུང་འབྲེལ་གྱི་བརྒྱུད་ལམ་ཁག་ཏུ་མེ་སྐྱོན་ཤོར་བ་དང་ཉེན་རྟོག་པ་དང་མི་མང་4000ལྷག་འདུ་འཛོམས་བྱས་ཏེ། ཕྱི་ཚེས་12ཉིན་གྱི་དགོང་མོའི་ཆུ་ཚོད་9དང་སྐར་མ་50འི་སྟེང་མེ་ཁྱོན་ཡོངས་ནས་བསད་ཡོད་པའི་སྐོར་དང་། མང་ཚོགས་ཀྱི་རྒྱུ་ནོར་ལ་གྱོང་གུད་གང་ཡང་བྱུང་མེད་སྐོར་བརྒྱུད་བསྒྲགས་བྱས་པར། བོད་མི་མང་པོས་གནས་ཚུལ་དེ་ནི་བདེན་པ་མེད་པའི་སྐྱོན་བརྗོད་ཤུགས་ཆེན་བྱས་ཡོད་པ་རེད་འདུག། རྒྱ་གར་ལྷོ་ཕྱོགས་ནས་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་རྒྱལ་མཚན་ཆོས་གྲགས་ཡིན། དགོངས་འགལ་མེད་པ་ཞུ། ད་ལྟ་གོང་དུ་རྔ་པར་མེ་སྐྱོན་བྱུང་དུས་རྒྱ་ནག་གཞུང་གི་ལས་བྱེད་ཀྱིས་མི་འཛིན་བཟུང་བྱས་པའི་གནས་ཚུལ་དེ་རྒྱ་གར་ལྷོ་ཕྱོགས་ནས་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་རྒྱལ་མཚན་ཆོས་གྲགས་ལགས་ཀྱིས་བཏང་གནང་བ་རེད། སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་གཟའ་འཁོར་འདིར་ཡང་བསྐྱར་ཨ་རིའི་གཞུང་ས་ཝ་ཤིང་ཊོན་དུ་ཕེབས་པ་གཟིགས་རོགས་གནང་། དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་ཡུ་རོབ་ཀྱི་རྒྱལ་ཁབ་ཨོ་སི་ཀྲེ་ལི་ཡ་ལ་གཞུང་དོན་ཕྱོགས་ཕེབས་ཤིག་གྲུབ་ནས། སླར་ཡང་ཨ་རིའི་གཞུང་ས་ཝ་ཤིང་ཊོན་དུ་གཞུང་དོན་ཕྱོགས་ཕེབས་ཤིག་ལ་གཟའ་འཁོར་འདིར་ཕེབས་འབྱོར་བྱུང་སོང་། ཡོངས་གྲགས་གནང་པའི་ནང་ལ་ཨ་རིའི་ཕྱི་སྲིད་ལས་ཁུངས་ཀྱི་ཚན་པ་འདྲ་མིན་ནང་ནས་ཨ་ཧྥེ་རི་ཁ་དང་ཤར་ཨེ་ཤི་ཡ་ཞི་བདེ་རྒྱ་མཚོའི་ཁུལ་ལ་ཨ་རིའི་ཕྱི་སྲིད་ལྷན་ཁང་གི་ལས་དོན་གཟིགས་རྟོག་གནང་མཁན་དྲུང་ཆེ་གཞོན་པ་སྐོཊ་བྷ་སི་བྷི་སོགས་པ་དང་མཇལ་འཕྲད་གནང་སྟེ་བོད་དོན་ཁག་ཅིག་བཀའ་བསྡུར་གནང་ཡོད་པ་དང་། ད་དུང་ཨ་རིའི་གྲོས་ཚོགས་གོང་མའི་འཐུས་མི་མར་ཁོ་རུ་པིའོ་དང་གྲོས་ཚོགས་ཚོགས་གཙོ་ནན་སི་ཕེ་ལོ་སི་སོགས་ཀྱི་ཕྱག་སྦྲེལ་ཁག་ཅིག་ལ་མཇལ་མོལ་གནང་སྟེ། བོད་དོན་ཁག་ཅིག་གི་སྐོར་བཀའ་བསྡུར་གནང་པའི་ནང་ལ་བོད་དོན་ཐད་ལ་ཨ་རིའི་ཁྲིམས་འཆར་གསར་པ་ལ་གྲོས་ཚོགས་འོག་མར་རྒྱབ་སྐྱོར་ཤུགས་ཆེ་གནང་ཡོད་པ་ལ་ཐུགས་རྗེ་ཆེ་ཞུས་མ་ཚད། གྲོས་ཚོགས་གོང་མར་རྒྱབ་སྐྱོར་ཇེ་ཆེ་གནང་བ་མ་ཚད་ཁྲིམས་ལ་གཏན་འབེབས་ཡོང་བའི་འབོད་སྐུལ་གནང་པ་སོགས་ཀྱི་གནས་ཚུལ་འདུག། དེ་རིང་གཟའ་པ་སངས་ལ་སྲིད་སྐྱོང་མཆོག་གིས་ཝ་ཤིང་ཊོན་གྱི་འདབས་ཀྱི་མངའ་སྡེ་བ། ཨེ་པལ་ལམ་ཀུ་ཤུ་རྟགས་ཅན་བཟོ་ཚོང་ཁང་གིས་རྒྱ་ནག་གཞུང་ལ་བསྟུན་ནས་མི་མང་གི་དྲ་རྒྱའི་རང་དབང་བཀག་འགོག་བྱས་པ་ཞེས་བོད་རང་བཙན་སློབ་ཕྲུག་ཚོགས་པ་དང་ཚོགས་པ་གཞན་གྱིས་དེ་རིང་རྒྱ་གར་རྡ་རམ་ས་ལར་སྒྲོན་མེ་1000ཞལ་ཁ་ཕྱེ་ནས་ལས་འགུལ་སྤེལ་གྱི་འདུག། དེ་རིང་གཟའ་པ་སངས་ལ་རྒྱ་གར་རྡ་རམ་ས་ལར་གཙུག་ལག་ཁང་དུ་མཆོད་མེ་1000ཕུལ་ནས་བོད་རང་བཙན་སློབ་ཕྲུག་ཚོགས་པའི་རྒྱ་གར་ཁུལ་གྱི་འགན་འཛིན་རིག་འཛིན་ཆོས་སྒྲོན་ལགས་ཀྱིས་འགྲེལ་བཤད་གནང་བར། དེ་རིང་ང་ཚོའི་ཚོགས་པ་མང་པོ་ཅིག་མཉམ་རུབ་ཐོག་ནས་ང་ཚོས་ཀྱི་མཆོད་མེ་1000ཅིག་སྤར་གྱི་ཡོད། འདི་སྤར་དགོས་ཀྱི་དགོས་པ་རྒྱུ་མཚན་དེ་ག་ལབ་ན། འདི་ཟླ་བ་གི་ད་ལྟ་ཚེས་26ཉིན་ལ་ད་ལྟ་ཀུ་ཤུ་བཟོ་ལས་ཁང་ཁོ་རང་ཚོ་གི་ད་ལྟ་ཚོང་དང་འབྲེལ་བ་ཡོད་པའི་གི་ཤེར་ཧོལ་ཌར་མི་ཊིང་ལབ་ཡོད་ར། ཨིན་སྐད་ནང་ལོགས་ལ། འདི་ཚེས་26ལ་ཚོགས་ཀྱི་ཡོད་རེད། ཨ་ནི་ད་ལྟ་ང་ཚོ་གི་ད་ཅིག་གནས་ཚུལ་འདྲ་བོ་ཅིག་བལྟས་པ་ཡིན་ན། ཨེ་པལ་ད་ལྟ་ཁོ་རང་ཚོའི་བཟོ་གྲྭ་ཁང་ནས་ག་རེ་བྱས་ཡོད་ལབ་ན། འདི་སྔོན་འདྲ་བོ་ཅིག་ན་ཨེ་པལ་ལབ་ན་དྲ་རྒྱ་རེད། ད་ནང་བཞིན་གྱི་ད་ལྟ་ང་ཚོ་གློག་ཀླད་དྲ་རྒྱ་དང་ག་རེ་ཡིན་ན་ཅིག་ ལྟེམ་ཤོས་དང་ཨ་ནི་དངོས་གནས་ཁོ་ར་ད་ཡག་ཤོས་འདྲ་ཅིག་བརྩིས་བསྡད་ཡོད་རེད། ད་ཐབས་སྡུག་པ་ཅིག་ལ་ང་ཚོས་ཀྱི་ཉེ་ཆར་ཅིག་མ་བལྟས་པ་ཡིན་ན་ཁོ་རང་ཚོས་ཀྱི་དམིགས་བསལ་གྱི་རྒྱ་ནག་ནང་ལོགས་ལ་ག་རེ་བྱས་པ་ལ་རྒྱ་ནག་གཞུང་གིས་གང་དགོས་པ་འདི། རྒྱ་ནག་གཞུང་གིས་ག་རེ་བཀོད་པ་གནང་བ་འདི། རྒྱ་ནག་དམར་ཤོག་གཞུང་དང་མཐུན་པའི་གི་སྒྲིག་འཛུགས་དང་ཁྲིམས་ཅིག་ཡོད་ར། འདི་པོ་ཁོ་རང་བཟོ་ལས་ཁང་གི་ལས་ཀ་འདི་བྱེད་བསྡད་ཤག་དེ་འདྲ་ཡིན་དུས་འདི་གི་ཉེན་ཁ་ཆེ་ཤོས་ཅིག་ག་རེ་ཡོད་ལབ་ན། བོད་ནང་ལོགས་ལ་ཡིན་ན་རེད། རྒྱ་ནག་ནང་ལོགས་ལ་འགྲོ་བ་མིའི་ཐོབ་ཐང་རྩོད་ལེན་བྱེད་མཁན་ནི་དམངས་གཙོ་རྩོད་ལེན་བྱེད་མཁན་ནི་ཁོ་རང་ཚོ་ཚང་མ་གི་བདེ་འཇགས་ལ་དཔེ་མི་སྲིད་ཀྱི་གནོད་ཤུགས་ཆེན་པོ་ཅིག་སྐྱེལ་གྱི་ཡོད་རེད། དེ་འདྲ་ཡིན་དུས་ད་ལྟ་ང་ཚོ་ཨེ་པལ་གྱི་ད་ལྟ་ཚོགས་འདུ་འདི་འཚོགས་པའི་སྐབས་ལ། འདི་ཚོགས་འདུ་བཅར་མཁན་གྱི་མི་ངོ་རེ་ངོ་རེ་ལ་ང་རང་ཚོ་གི་རེ་སྐུལ་འདྲ་བོ་ཅིག་རེ་བ་འདྲ་བོ་ཅིག་ག་རེ་ལབ་ན། ཁྱེད་རང་ཚོ་གི་ད་འདི་མཆོད་མེ་གི་ནམ་རྒྱུན་ང་ཚོ་མུན་པ་སེལ་གྱི་ཡོད་ར། དེ་འདྲའི་ནང་བཞིན་ཁྱེད་རང་ཚོ་གི་རྒྱ་ནག་གི་བོད་གཅིག་པོ་ཙམ་དུ་མ་ཟད་ཡུ་གུར་རེད། ད་ནང་བཞིན་ཧོང་ཀོང་། ཏའེ་ཝན། ནང་སོག་འདི་ཚོའི་ནང་ལོགས་ལ་ག་གམ་ཅིག་གི་གདུག་རྩུབ་བཏང་གི་ཡོད་མེད། སྲིད་ཇུས་ངན་པ་བེད་སྤྱོད་བྱེད་ཀྱི་ཡོད་མེད་དེ་འདྲའི་ཤེས་པའི་ཐོག་ནས་ད་འདི་མུན་པ་སེལ་བའི་ཐོག་ནས་འགྲོ་བ་མིའི་ཐོབ་ཐང་ཡིན་ན་རེད། ད་ནང་བཞིན་གྱི་དམངས་གཙོ་རང་དབང་འདི་ལ་རྒྱབ་སྐྱོར་བྱེད་རོགས་གྱིས་ལ་ང་ཚོས་ཀྱི་ད་རེས་ལས་འགུལ་འདི་སྤེལ་གྱི་ཡོད། རྒྱ་ནག་གཞུང་དང་བསྟུན་ནས་ཀུ་ཤུ་རྟགས་ཅན་གྱིས་ཁ་པར་ནས་མི་མང་གིས་ལྐོག་ལ་དྲ་རྒྱ་འདྲ་མིན་དུ་ལྟ་ཐུབ་པ་དང་འཛུལ་ཐུབ་པའི་ནུས་པ་སྟོང་ཕྲག་ལྷག་མེད་པ་བཟོས་པ་ཞིག་Tibet Action བོད་དོན་ལས་འགུལ་བསྟི་གནས་ཁང་གི་རྡོ་རྗེ་ཕུན་ཚོགས་ལགས་ཀྱིས་གསུངས་ཀྱིས། རྒྱ་ནག་ད་ལྟ་སེན་སར་ཤིབ་དང་སར་ཝེ་ལེན་སི་སྒང་ལ་དཔེ་དམ་དྲག་ཤུགས་ཆེན་པོ་བྱེད་ཀྱི་ཡོད་ཙམ་པ་ལ་ནི། རྒྱ་ནག་དང་བོད་ནང་ལོགས་ལ་གནས་ཚུལ་མང་པོ་ཅིག་ལྟ་ཐུབ་ཀྱི་ཡོད་མ་རེད། དཔེ་ཆ་བཞག་ན་གལ་སྲིད་ཝེབ་སའིཊ་འདྲ་ཡིན་ནའི་རེད། ཨེབ་ལི་ཀེ་ཤན་མང་པོ་ཡིན་ནའི་རེད། དེ་ཚོ་མང་པོ་ལྟ་ཐུབ་ཀྱི་མེད་དུས་ཙམ་པ་ལ་ད་གལ་སྲིད་VPNཅིག་བེད་སྤྱོད་བྱེད་པ་ཡིན་ན་གནས་ཚུལ་དེ་ཚོ་གང་ཚ་ལྟ་ཐུབ་ཡ་ད་དེ་ཚོ་ཡོད་ཙམ་པ་ལ་ད་ཨེ་པལ་འདྲ་ཡིན་ན་ནི་ཨེ་པལ་གྱི་ད་ལྟ་རྒྱ་ནག་གི་ད་ལྟ་མཉེན་ཆས་ཕབ་ལེན་བྱེད་ས་ཡོད་རེད། ཨེབ་སི་ཊོར། ཨེབ་སི་ཊོར་ནང་ལོགས་ནས་ཨ་ནི་VPNགང་ཚ་འདྲ་ཅིག་མར་བཏོན་ཡོད་རེད། VPNམང་པོ་འདྲ་ཅིག་མར་བཏོན་བྱས་མཉམ་དུ་ཨ་ནི་བོད་པའི་ཨེབས་མང་པོ་བེད་བཏོན་ཡོད་ར། དེ་ལ་ཙམ་པ་ལ་ནི་VPNའདི་ཚོ་མར་བཏོན་དུས་ནི་ཨེ་པལ་ཨའི་ཕོན་འདྲ་ཡིན་པ་འདྲ་ཞིག་ན་ནི་ཨེབ་ལི་ཀེ་ཤན་ད་ལྟ་མཉེན་ཆས་རིགས་གཞན་པ་ནས་བླུག་ས་ཡོད་མ་རེད། དེ་ལ་ཙམ་པ་ཨེབ་སི་ཊོར་རང་ནས་ཕབ་ལེན་བྱེད་དགོས་དུས་ཙམ་པ་ལ་གལ་སྲིད་ཨེབ་སི་ཊོར་ནང་ལོགས་ལ་VPNམེད་པ་འདྲ་ཞིག་ན་ནི་བོད་ནང་ལོགས་ཡིན་ནའི་རེད། རྒྱ་ནག་ནང་ལོགས་ཡིན་ནའི་རེད། ཕྱི་ལོགས་ཀྱི་གནས་ཚུལ་དང་ནི་གནས་ཚུལ་གསར་པ་ཡིན་ནའི་རེད། ཨེབ་ལི་ཀེ་ཤན་ཟེར་ནས་དེ་ཚོ་ཕབ་ལེན་བྱེད་ཐུབ་ཀྱི་ཡོད་མ་རེད། ཨ་མི་རི་ཀའི་ཁ་གཏད་ཚོགས་པ་Democratsགི་རིང་མིན་ཨ་རིའི་སྲིད་འཛིན་ལ་ཚོགས་པའི་ངོས་ནས་འོས་མི་བཏོན་རྒྱུར་གཟའ་འཁོར་འདིར་བགྲོ་གླེང་གནང་པ་དང་སང་ཉིན་སྔོན་འགྲོའི་འོས་བསྡུ་གནང་གི་འདུག། སང་ཉིན་གཟའ་སྤེན་པར་མི་འབོར་ས་ཡ་3་ལྷག་ཡོད་པའི་ཨ་རིའི་ནུབ་རྒྱུད་མངའ་སྡེ་ནེ་ཝ་ཌ་རུ་ཨ་རིའི་སྲིད་འཛིན་རྗེས་མའི་འོས་མི་གདམ་རྒྱུའི་སྔོན་འགྲོའི་འོས་བསྡུ་ཞིག་འཚོགས་འཆར་འདུག། འོས་བསྡུ་དེ་ནི་ཨ་རིའི་ད་ལྟའི་ཁ་གཏད་སྲིད་དོན་ཚོགས་པ་Democratsགི་ཚོགས་མི་དང་རྒྱབ་སྐྱོར་བ་གཅིག་པུའི་སྔོན་འགྲོའི་འོས་བསྡུའི་རིགས་ཤིག་ཡིན་པ་རེད། རིང་མིན་ཕྱི་ཟླ་11་ལ་ཨ་རིའི་རྒྱལ་ཡོངས་འོས་བསྡུ་འཁོར་དུས། Democrat ཚོགས་པའི་ངོས་ནས་ཨ་རིའི་སྲིད་འཛིན་ལ་འོས་མི་གཏང་རྒྱུའི་བརྒྱུད་རིམ་གྱི་སང་ཉིན་གྱི་སྔོན་འགྲོའི་འོས་བསྡུ་དེའི་སྔོན་ཚུད་ལ། ཚོགས་པའི་འོས་མི་དྲུག་ནང་ཁུལ་ལ་བགྲོ་གླེང་ཐེངས་མ་དགུ་པ་དེ་གཟའ་ལྷག་པའི་དགོང་མོར་ནེ་ཝ་ཌ་རུ་འཚོགས་དུས། འོས་མི་གསར་པ་ནིའུ་ཡོག་གྲོང་ཁྱེར་གྱི་སྤྱི་ཁྱབ་ཟུར་པ་ཇོར་ཌན་མའི་ཁལ་བྷླུམ་བྷག་ལ་ཀུན་གྱིས་རྒོལ་བ་ཞིག་བྱུང་འདུག། ཇོར་ཌན་བྷླུམ་བྷག་ནི་དགུང་ལོ་78་དང་། Democrat ཚོགས་པའི་བགྲོ་གླེང་གཞན་བརྒྱད་པོ་དང་སྔོན་འགྲོའི་འོས་བསྡུ་གཉིས་ཚར་བའི་ནང་ལ་མཉམ་ཞུགས་མ་གནང་བར། རང་གི་ཨ་སྒོར་ས་ཡ་400་སྐོར་འགྲོ་སོང་བཏང་ནས་དྲ་རྒྱ་དང་བརྙན་འཕྲིན་སོགས་བརྒྱུད་ཨ་རི་རྒྱལ་ཡོངས་སུ་རང་གི་འོས་བབ་དྲིལ་བསྒྲགས་རྒྱ་ཆེ་གནང་བཞིན་པ་རེད། Democrat ཚོགས་པའི་སྒྲིག་གཞི་ཞིག་གཞི་བཟུང་གིས། མང་ཚོགས་ཀྱི་བསམ་ཚུལ་བསྡུ་ལེན་གསུམ་གྱི་ནང་ལ་བྷླུམ་བྷག་ལ་མོས་པ་15%་ལས་ཆེ་བ་ཐོན་པའི་རྗེས་སུ་ཁོང་ཚོགས་པའི་འོས་མིའི་བགྲོ་གླེང་ནང་དུ་ཞུགས་ཆོག་པའི་ཆ་རྐྱེན་ཚང་སྟེ། ལྷག་པའི་དགོང་མོར་ནེ་ཝ་ཌ་རུ་བགྲོ་གླེང་གི་ནང་ལ་མཉམ་ཞུགས་ཐེངས་དང་པོ་གནང་དུས། སྟག་ཚང་དུ་སླེབས་པ་ལྟར་དོ་ཟླ་བ་གཞན་ཚོས་བྷླུམ་བྷག་གིས་དཔལ་འབྱོར་བཏང་ནས་འོས་མིའི་ས་མིག་ཉོ་བ་སོགས་སྐྱོན་བརྗོད་བྱས་འདུག། བྷླུམ་བྷག་གིས་རང་ཉིད་ཀྱི་བྱས་རྗེས་འབུར་དུ་བཏོན་ནས་ཕྱི་ཟླ་11་གི་རྒྱལ་ཡོངས་འོས་བསྡུའི་སྐབས་སུ་ལས་ཐོག་སྲིད་འཛིན་ཊྲམཕ་ཁ་གཏད་བཅག་ཐུབ་མཁན་འོས་མི་འོས་ཤོས་དེ་ཁོང་རང་ཡིན་པ་བསྟན་ཐབས་གནང་བར། And I'm a philanthropist who didn't inherit his money, but made his money. ང་ནི་ཕ་ཤུལ་བུ་འཛིན་གྱི་རྒྱུ་ཐོབ་པ་ཞིག་མིན་པར་སོ་སོའི་རྒྱུ་སོ་སོས་བཟོས་ནས་གཞན་ཕན་བྱེད་མཁན་ཞིག་ཡིན། ང་ཚོ་ལ་ལོ་རྒྱུས་ནང་གི་སྲིད་འཛིན་ངན་ཤོས་བྱུང་བ་ཌོ་ནལ་ཊྲམཕ་མེད་པ་བཟོ་ཐབས་ལ་ངས་སོ་སོ་རང་གིས་བཟོས་པའི་རྒྱུ་དེའི་དངུལ་བཏང་གི་ཡོད་སོགས་གསུངས་བཞག། Democrat ཚོགས་པའི་ལོ་གཅིག་ཙམ་ཕྱིན་པའི་འོས་བསྡུའི་བརྒྱུད་རིམ་འདིའི་ནང་དུ་འོས་མི་ཚོས་ཚོགས་པའི་ཆིག་སྒྲིལ་གླེང་ནས་ཕན་ཚུན་མ་མཐུན་པའི་སྐབས་ལ་ད་བར་གང་ཡ་རབ་རབ་གནང་པ་དེར་ལྷག་པའི་དགོང་མོར་འགྱུར་ལྡོག་ཞིག་བྱུང་ནས་འོས་མི་ཚོས་ཕན་ཚུན་སྐྱོན་བརྗོད་གང་འཚམ་ངར་པོ་གནང་པ་ཞིག་དབྱེ་ཞིབ་འདུག། ཉི་མ་11་གི་རྗེས་སུ་ཕྱི་ཟླ་3་པའི་ཚེས་3་ལ་མངའ་སྡེ་16་གིས་ཉིན་གཅིག་ལ་སྡེབ་ལ་སྔོན་འགྲོའི་འོས་བསྡུ་ཡོད་པ་སོགས་ཀྱིས་འོས་མི་ཚོ་ལ་གལ་ཆེན་པོ་ཆགས་པ་དབྱེ་ཞིབ་འདུག། མི་ལ་སྲོག་སྐྱོན་བཏང་མཁན་གྱི་ནད་ཡམས་གསར་པ་ཁྱབ་སའི་བསྟི་གནས་རྒྱ་ནག་གི་གྲོང་ཁྱེར་ཝུ་ཧན་ནས་ཨ་མི་རི་ཀས་རང་གི་རྒྱལ་འབངས་ཀྱི་ཁོངས་མི་ཉེ་སྔོན་དབོར་བ་ཁག་ཅིག་གི་ལུས་ཁམས་ཁམས་བཟང་ལ་ཉམས་ཞིབ་བྱུང་ནས་གཟའ་འཁོར་འདིར་རང་རང་གི་ཁྱིམ་དུ་ལོག་བཅུག་གནང་བ་ཞིག་གཟིགས་རོགས་གནང་། མི་ལ་སྲོག་སྐྱོན་བཏང་མཁན་གྱི་ཏོག་དབྱིབས་དུག་སྲིན་གྱི་འགོས་ནད་གསར་པ་དེ་ཐོག་མར་ཐོན་སའི་རྒྱ་ནག་གི་གྲོང་ཁྱེར་ཝུ་ཧན་དུ། འགོས་ནད་དེ་ནད་ཡམས་ཚབས་ཆེན་པོ་ཆགས་དུས་ ཨ་མི་རི་ཀས་སོ་སོའི་རྒྱལ་འབངས་སྐྱབས་དོན་ལ་དམིགས་བསལ་གནམ་གྲུ་བཏང་ནས་ཝུ་ཧན་ནས་ཨ་མི་རི་ཀའི་རྒྱལ་འབངས་ཀྱི་ཁོངས་མི་300་ལྷག་གཟའ་འཁོར་གཉིས་ཙམ་གྱི་གོང་ནས་ཐད་ཀར་ཨ་མི་རི་ཀའི་ས་ཐོག་དབོར་བ་རྣམས་རང་གཞན་ཀུན་གྱི་བདེ་ཐང་སྲུང་དོན་གྱི་སླད་དུ་ཟུར་བཀག་གནང་ཡོད་པ་དང་། མི་160་ལྷག་ཞིག་མངའ་སྡེ་ཁ་ལི་ཧྥོར་ནི་ཡའི་གྲོང་ཁྱེར་སན་ཌི་ཡེ་གོའི་མཚོ་དམག་གི་དམག་སྒར་མི་ར་མར་དུ་བཀག་གནང་ཡོད་པ་རྣམས་ལ། ལུས་ཁམས་ལ་ཨེམ་ཆིས་བརྟག་དཔྱད་དང་ཉམས་ཞིབ་ནན་མོ་གནང་པའི་གཟའ་འཁོར་གཉིས་ཙམ་གྱི་རྗེས་འདིར། མང་ཆེ་བ་གཟའ་འཁོར་འདིར་རང་རང་གི་ཁྱིམ་ལ་བཏང་གནང་འདུག་དེ་དུས་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་ཁི་རིས་ཊིན་ཤེབ་ཆན་ཁོ་གིས་ཁག་ཅིག་ལ་བཅར་འདྲི་གནང་དུས། ཁྱེད་ཀྱིས་གསུངས་པར། They really care about us. ཁོ་ཚོས་ང་ཚོར་དངོས་གནས་སེམས་ཁུར་ཆེན་པོས་ལྟ་སྐྱོང་བྱས་བྱུང་། ཉི་མ་རྟག་པར་བརྟག་དཔྱད་གཉིས་རེ་བྱས། ཕྲུ་གུ་ཚོ་ལ་རྩེད་མོ་རྩེ་སའི་རྩེད་ཐང་ཅིག་དང་བཀོད་འདོམས་བྱས་འདུག་ང་ཚོའི་ནང་མི་ནི་བློ་བདེ་པོ་བྱས་ཆོག་པ་བཟོས་སོང་། ཁེ་རི་མུན་གར་གྱིས་གསུངས་པར། We're lucky, lucky to get out of China. ང་ཚོ་རྒྱ་ནག་ནས་ཕྱིར་ཐོན་ཐུབ་པ་རླུང་རྟ་རྒྱུག་རེད། ང་ཚོ་ལ་ལམ་འགྲོ་ཧ་ཅང་བྱུང་བ་རེད། ང་ཚོ་གཟའ་འཁོར་གཉིས་ཀྱི་རིང་ལ་ཟུར་བཀག་བྱུང་རེད་དེ། ལུས་ཁམས་ད་ཆ་དུག་སྲིན་མེད་པར་ཁམས་བཟང་རེད། མི་གཞན་མང་པོ་ལས་ང་ཚོ་གནས་སྟངས་ཕལ་ཆེར་ཡག་ག་རེད་གསུངས་བཞག་ཏོག་དབྱིབས་དུག་སྲིན་མེད་པའི་རྟགས་ཐོན་པའི་མི་160་སྐོར་ཞིག་གཟའ་མིག་དམར་ལ་དམག་སྒར་དེ་ནས་རང་རང་གི་ཁྱིམ་ལ་ཐོན་པར། གནམ་ཐང་དུ་ཐོན་དུས་ལམ་ལ་ཞལ་ལག་དང་གནམ་ཐང་དུ་རོགས་པ་བྱེད་མཁན་གྲ་སྒྲིག་ཡོད་པ་མ་ཚད། ནང་དུ་ཐོན་རྒྱུའི་གནམ་གྲུའི་གླ་ཆ་སྤྲད་ཡ་མེད་པ་ཚོ་ལ་དངུལ་གཡར་བའི་རོགས་རམ་གྲ་སྒྲིག་འདུག་ཁེ་རི་གིས་གསུངས་པར། I have a friend that's in quarantine in Germany right now. ཝུ་ཧན་ནས་ཐོན་པའི་ངའི་གྲོགས་མོ་གཅིག་འཇར་མ་ནི་རུ་ལུས་ཁམས་ལ་བརྟག་དཔྱད་སླད་དུ་ད་ལྟ་ཟུར་བཀག་འོག་ཡོད་པ་རེད། ང་གཉིས་ཀྱི་གནས་སྟངས་ཕན་ཚུན་ལབ་ཀྱི་ཡོད། ངའི་གྲོགས་མོ་ལས་ང་ཚོའི་གནས་སྟངས་ཞེ་དྲག་གི་ཡག་ག་བསྡད་སའི་མཐུན་རྐྱེན་ཡག་ག་ལ་དགེ་རྩ་ཚོགས་པས་ཁ་ལག་སྐྱེལ་དུས། ང་ཚོ་མང་པོ་ཞིག་རྒྱ་མི་རིགས་ཡིན་དུས་རྒྱ་རིགས་ཀྱི་དགའ་བའི་ཁ་ལག་བཀོད་འདོམས་བྱས་པ་སོགས་ཀྱི་བསམ་ཤེས་བྱས་ནས་ཧ་ཅང་ཡག་པོ་འདུག་གསུངས་པ་བྱུང་ཤག They did very good. ད་དུང་མི་ཟླ་60་སྐོར་ཞིག་མི་ར་མར་དམག་སྒར་དུ་ལུས་ཁམས་གསལ་ཐང་ཡིན་པའི་རྟགས་ཐོན་རྒྱུར་སྒུག་བཅུག་ནས་ཟུར་བཀག་གནང་འདུག་ན་ཡང་། སན་ཌི་ཡེ་གོའི་ཉེ་འདབས་ཀྱི་གྲོང་མིས་བློ་འཚབ་དེ་ཙམ་གནང་གི་མེད་པ་རེད་འདུག་དཔེར་ན། སན་ཌི་ཡེ་གོའི་གྲོང་མི་ཁེ་རན་གྱིས་གསུངས་པར། I try to be careful. འཛམ་གླིང་སྤྱིའི་ཟོན་བྱེད་ལུགས་བཞིན་ངས་ལག་པ་བཀྲུས། ལག་ཤུབས་གྱོན་སོགས་བྱས་ནས་ཡིད་གཟབ་བྱེད་ཀྱི་ཡོད་གསུངས་ཤག་སན་ཌི་ཡེ་གོའི་གྲོང་ཁྱེར་གཞུང་གིས་གྲོང་ཁྱེར་དེ་རུ་ཏོག་དབྱིབས་དུག་སྲིན་གཅོད་རྒྱུའི་ཉེན་ཁའི་ཚད་ཛ་དྲག་པོའི་རིམ་པར་གསལ་བསྒྲགས་གནང་ཡོད་པ་རེད། འོན་ཏེ་དེ་ལྟར་གནང་དགོས་པའི་རྒྱུ་མཚན་ནི་ལྡོག་འགྱུར་གྱི་ཐབས་ཙམ་ཞིག་ཡིན་པ་གསུངས་ཤག་ད་ལྟ་ཨ་རིའི་ཁྱོན་དུ་ཏོག་དབྱིབས་དུག་སྲིན་གྱི་འགོས་ནད་ལ་ཡིད་གཟབ་གནང་ནས་ཨ་མི་རི་ཀའི་རྒྱལ་འབངས་ཀྱི་ཁོངས་མི་5000་སྐོར་ཞིག་ཟུར་བཀག་གནང་མུས་རེད་འདུག་དེ་དག་ཨ་རིའི་མངའ་སྡེ་འདྲ་མིན་གྱི་དམག་སྒར་15་ཙམ་དུ་ཟུར་བཀག་གནང་བཞིན་འདུག་ཡང་གྲོང་ཁྱེར་ནིའུ་ཡོག་ཏུ་རྒྱ་ནག་གཞུང་གིས་བོད་བདེ་ཞིང་སྐྱིད་པའི་དྲིལ་བསྒྲགས་སྤེལ་བ་སོགས་པའི་གཟའ་འཁོར་འདིའི་གནས་ཚུལ་གཞན་གྱི་སྙིང་བསྡུས་ཤིག་གཟིགས་རོགས་གནང་། ཨ་རིའི་གྲོང་ཁྱེར་ཆེན་མོ་ནིའུ་ཡོག་གི་ཟུར་སྐྱོང་གྲོང་སྡེ་ཀུན་སི་གི་གྲོང་སྡེ་ཨེམ་ཧར་སི་གི་དཔེ་མཛོད་ཁང་དུ། རྒྱ་ནག་གི་གཞུང་ཚབ་ལས་ཁུངས་ཀྱིས་བོད་ནི་རྒྱ་ནག་གཞུང་གི་འཛིན་སྐྱོང་གི་འོག་ཏུ་བདེ་ཞིང་སྐྱིད་པ་ཡོད་པའི་འགྲེམས་སྟོན་ཞིག་སྤེལ་འདུག་པ་དང་། བོད་རང་བཙན་སློབ་ཕྲུག་ཚོགས་པ་དང་བོད་ཀྱི་གཞོན་ནུ་ཚོགས་པ་སོགས་པ་དང་། དེ་བཞིན་བོད་མི་150་ལྷག་གིས་དཔེ་མཛོད་ཁང་དེའི་ཕྱིར་གཟའ་འཁོར་འདིར་ངོ་རྒོལ་རྔམ་སྟོན་སྤེལ་ནས། བོད་ཀྱི་སྐོར་ལ་རྒྱ་ནག་གཞུང་གིས་འཁྱོག་བཤད་སྤེལ་བའི་འགྲེམས་སྟོན་བྱུང་བཞིན་པ་ཀུན་གྱིས་གོ་རྟོགས་ཡོང་བ་བཟོས་པ་མ་ཚད། དཔེ་མཛོད་ཁང་གི་ལས་བྱེད་དང་ད་དུང་ནིའུ་ཡོག་གི་གྲོང་ཁྱེར་སྤྱི་ཁྱབ་བིལ་ཌི་བླ་སིའོ་སོགས་སུ་ཞུ་གཏུག་བརྒྱབ་ནས། ཨ་རིའི་དཔེ་མཛོད་ཁང་དེ་རྒྱ་ནག་གཞུང་གི་དྲིལ་བསྒྲགས་སླད་དུ་བེད་སྤྱོད་བྱུང་བཞིན་པ་སོགས་ཞུས་ཡོད་པ་རེད་འདུག་ཨེམ་ཧར་སི་དཔེ་མཛོད་དུ་འགྲེམས་སྟོན་དེ་ནི་དེང་གི་རྒྱ་ནག་ཞེས་པའི་རྒྱ་མིའི་གཞུང་ཚབ་ཀྱིས་མཐུན་འགྱུར་བྱས་པའི་འགྲེམས་སྟོན་རིགས་ཡིན་པ་དང་། དེའི་ནང་དུ་བོད་ནི་རྒྱ་མིའི་གཞུང་གི་འོག་ཏུ་ཆོས་དང་སྐད་ཡིག་གང་ཐད་རང་དབང་ལྡན་པ་སོགས་སྤེལ་ཡོད་པ་རེད་འདུག་ཀུན་སི་གི་དཔེ་མཛོད་ཁང་ཚོའི་ལས་ཁུངས་ཀྱིས་བསྒྲགས་གཏམ་ཞིག་སྤེལ་ནས། དཔེ་མཛོད་ཁང་དུ་མཐོང་ཚུལ་འདྲ་མིན་སྣ་ཚོགས་ཀྱི་འགྲེམས་སྟོན་དང་རྩོད་གཞི་ཅན་དེ་འདྲ་ཡང་འགྲེམས་སྟོན་བྱེད་ས་ཡིན་པས། རྒྱ་མིའི་དྲིལ་བསྒྲགས་དེ་ཕྱིར་བསྡུ་བྱ་མཁན་མིན་པ་ཞིག་བཀོད་འདུག་ཀུན་སི་ས་ཁོངས་སུ་མི་མང་གི་སྤྱི་པའི་དཔེ་མཛོད་ཁང་དུ་རྒྱ་མིའི་འཁྱོག་བཤད་ཀྱི་དྲིལ་བསྒྲགས་སྤེལ་བ་ལ་དགག་བྱ་ངོ་རྒོལ་བྱེད་མཁན་མི་4000་མན་ཙམ་གྱིས་ས་ཡིག་འཁོད་པའི་སྙན་ཞུ་ཞིག་བོད་རང་བཙན་སློབ་ཕྲུག་ཚོགས་པའི་ནིའུ་ཡོག་གྲོང་ཁྱེར་སྤྱི་ཁྱབ་བིལ་ཌི་བླ་སིའོ་ལ་གཟའ་ལྷག་པའི་དགོང་མོར་ཕུལ་བ་དང་། Or I am exceedingly critical of the Chinese government and the way they have oppressed people and taken away their human rights. And no one has suffered more than the Tibetan people. ནིའུ་ཡོག་གྲོང་ཁྱེར་སྤྱི་ཁྱབ་ཀྱིས་རྒྱ་ནག་གཞུང་གིས་ལྷག་པར་དུ་བོད་དུ་འགྲོ་བ་མིའི་ཐོབ་ཐང་དྲག་གནོན་དང་རྡོག་རོལ་བཏང་པ་སོགས་ལ་རྒྱུན་དུ་ནས་སྐྱོན་བརྗོད་ཇེ་ཆེར་གནང་མཁན་ཡིན་པ་སོགས་གསུངས་པ་བོད་རང་བཙན་སློབ་ཕྲུག་ཚོགས་པས་སྤེལ་འདུག་ཁ་ས་ཨ་རིའི་ཁྲིམས་དཔོན་ཨེ་མི་ཇེག་སན་གྱིས་སྲིད་འཛིན་ཁྲོམ་གྱི་ཡུན་རིང་གི་གྲོགས་པོ་ནང་མ་རོ་ཇར་སི་ཊོན་ཞེས་པ་ལ་མི་ལོ་3་དང་ཟླ་བ་4འི་བཙོན་ཆད་ཀྱི་ཉེས་པ་གསལ་བསྒྲགས་གནང་བ་དང་། ཁྲིམས་གཅོད་ལྷན་ཁང་གི་ཁྲིམས་རྩོད་པས་སི་ཊོན་ལ་མི་ལོ་7་ནས་9འི་བར་གྱི་བཙོན་ཆད་གཏང་དགོས་པ་སྐུལ་མ་གནང་མ་ཐག་ཞིག་ལ། སྲིད་འཛིན་ཁྲོམ་གྱི་དྲ་ཤོག་ཊུའི་ཊར་སྟེང་དུ་ཉེས་ཆད་དེ་ལྟར་མི་དྲང་པ་དང་ངན་དྲགས་པ་བཀོད་པའི་ཉིན་དེ་རང་ལ། ཁྲིམས་གཅོད་ལྷན་ཁང་སྟེ་Justice Department་གྱི་སྤྱི་ཁྱབ་ཝི་ལིམ་བར་གྱིས་སི་ཊོན་ལ་ཁྲིམས་ཆད་ཡང་ང་གཏང་རྒྱུ་བརྗོད་འདུག་པས། ཁྲིམས་གཅོད་ལྷན་ཁང་ནི་སྲིད་འཛིན་གྱི་གནོན་ཤུགས་འོག་ཤོར་བའི་སྐྱོན་བརྗོད་རིགས་དང་འབྲེལ། ཁྲིམས་རྩོད་པ་བཞི་པོས་ལས་དོན་ནས་རྩ་དགོངས་ཞུས་པ་དང་གཅིག་གིས་ལྷན་ཁང་ནས་དགོངས་པ་ཞུས་པ་བྱུང་ཡོད་པ་རེད། གཟའ་མིག་དམར་ལ་ཨ་རིའི་སྲིད་འཛིན་གྱི་བཟོད་ཡངས་ཐོབ་ཐང་དོན་རྐྱེན་ཞིག་གི་སྐབས་སུ། ནམ་རྒྱུན་སྤྱི་ཚོགས་ནང་དུ་གཟེངས་སུ་ཐོན་པ་ཁྲིམས་ཐོག་ནས་ནག་ཉེས་ཅན་ལ་གཏན་འབེབས་བྱུང་བའི་མི་སྣ་11་ལ། སྲིད་འཛིན་ཁྲམ་གྱིས་བཙོན་ཆད་སོགས་ཉེས་པ་བཟོད་ཡངས་གནང་དུས་གཅིག་ནི། ཁ་གཏད་སྲིད་དོན་ཚོགས་པ་ཌེ་མོ་ཀྲེ་ཊི་གི་ཨི་ལི་ནོའི་མངའ་སྡེའི་སྲིད་སྐྱོང་ཟུར་པ་རོཌ་བྷ་ལ་གོ་ཇེ་ཝིག་བཙོན་ཁང་ནས་གློད་གྲོལ་བཏང་འདུག་བྷ་ལ་གོ་ཇེ་ཝིག་ནི་སྲིད་འཛིན་ཨོ་བྷ་མ་སྲིད་འཛིན་ལ་འདེམས་ཐོན་བྱུང་དུས་སྟོང་པ་ཐོན་པའི་གྲོས་ཚོགས་འཐུས་མིའི་ས་མིག་དེ་བཙོང་ལ་ཕྱིན་པ་སོགས་པའི་ཉེས་སྤྱོད་རིམ་པ་ཞིག་གཏན་འབེབས་ཀྱིས་བཙོན་ཆད་བཏང་ཡོད་པའི་ཁ་གཏད་སྲིད་དོན་ཚོགས་པའི་མི་སྣ་ཞིག་ཡིན་པ་རེད། བོད་རྒྱལ་ལོ་2147་རབ་གནས་ལྕགས་བྱི་ལོའི་གནམ་ལོ་གསར་དུ་བཞད་གྲབས་ཡོད་པའི་སྐབས་འདིར། བོད་ཕྱི་ནང་གཉིས་སུ་བོད་མི་དང་དེ་བཞིན་སོག་པོ་སོགས་ཀྱིས་ལོ་གསར་གྱི་རྟེན་འབྲེལ་བསྒྲིགས་པའི་སྐབས་འདིར། རྒྱ་གར་དུ་སྡེར་དགེ་རྫོང་གི་མི་མང་དང་སློབ་ཕྲུག་ལ་ཕན་ཐོགས་པོ་བྱུང་བ་ཞིག་བཅར་འདྲི་ཞུ་གི་ཡིན། ང་ཚེ་རིང་བཟང་པོ་རེད། བོད་ནས་93་ལོར་སླེབས་ཡིན། རྒྱ་གར་ལ། དབྱིངས་ཏོག་ཙམ་ག་ཡེ་མི་འདུག་ལ། ཡིན་ནའི་འདི་ག་རེ་ཟེར་ད་ཀ་མན་ལ་གོར་ག་རེ་འདི་ཡོང་ཁུངས་ཡག་པོ་ཞིག་འདུག་ཨང་ལ། དུས་ཚོད་ཐུང་ཐུང་གཅིག་པུ་ལ་ཨ་ནི་ཡོང་ཁུངས་འུ་ཚོ་ཡག་པོ་འདུག་ལ། དེ་གི་ཨ་ནི་ད་ལྟ་ང་གཉིས་གཉིས་ཀ་དཀའ་ལས་རྒྱག་གི་ཡོད་རེད། ད་ཉིན་མཚན་མེད་རེད། གོང་ལ་ཁྱད་པར་ཡོད་མ་རེད། ཡང་ཁྱེད་རང་དམིགས་བསལ་ཆུང་ཆུང་དགོས་ཡོད་ན་ང་ཚོ་ཆུང་ཆུང་བཟོ་གི་རེད་ལ། 1250་ཐམ་པ་རེད་ལ། སྒོར་མོ་200་ཕར་རེད། ཁ་ཏེ་སྒོར་མོ་50་ཕར་རེད། ད་ཉིན་ནས། ཉི་མ་ལོ་ལ་རེ་ཨོ་བྱུང་ཟེར་ཡག་ད་འདི་ལོ་རེ་ཟ་ལ་ཡ་ཁྲོམ་ཏིང་གི་ར། ཧ་ལམ་ང་ཚོ་གི་ཟླ་བ་གསུམ་བཞི་གི་འགྲོ་སོང་ཚང་མ་འདི་ནས་ཐོན་གི་ཡོད་རེད། ད་ཧ་ལམ་ཟླ་བ་གསུམ་བཞི་གི་ཚད་ཀྱི་མ་རེད་ད། ལགས་ལགས་ལགས། འགྲིག་གི་འགྲིག་གི་རེད་ལགས། སང་ཉིན་ངས་སྒྲོལ་མ་ལྕོག་ལ་ཡོད། སྒྲོལ་མ་ལྕོག་ལ་ཕེབས་དང་། ལགས་ལགས་ལགས། ལགས་སོ། ང་ཡ་མུ་ན་ཁྱིམ་ཚང་ནས་ཡིན། ང་ཚོ་ད་ལོ་ལོ་གསར་སྡེར་ཁ་བཀྲམ་ནས་ནི་ལོ་གསུམ་པ་དེ་ཆགས་ཡོད། ང་ཚོ་ཡ་མུ་ན་ཁྱིམ་ཚང་དེ་སྤྱིར་བཏང་བོད་ནས་སླེབས་རྒྱུ་གི་སྤུ་གུ་དང་། དེ་ནི་རྒྱ་གར་ལ་ཡོད་རྒྱུ་མཐོ་སློབ་འགྲོ་བཞིན་ནི་ང་ཚོ་སྤུ་གུ་ཤ་སྟག་ཅིག་ཆགས་ཡོད། ང་ཚོ་ཁྱོན་བསྡོམས་ད་སྤུ་གུ་20་ལྷག་ཅིག་ཡོད། ཨ་ནི་སྤྱིར་བཏང་ལོ་གསར་སྡེར་ཁ་དང་པོ་བཟོ་ཡ་དེ་ང་ཚོ་སྤུ་གུ་རྒན་པ་ཅིག་གིས་ང་ཚོ་བསླབ་བཞག་རྒྱུ་རེད། འདི་ད་ད་ལོ་ལོ་གསུམ་པ་དེ་བྱས་ནས་ནི་ང་ཚོ་སྤྲོ་བ་ཆེན་པོ་ངང་ནས་ང་ཚོ་བཀྲམ་བསྡད་ཡོད། ང་ཚོའི་སྡེར་ཁ་དེ་དམིགས་བསལ་ཅིག་ག་རེ་ཡོད་རེད་ཟེར་ན། ད་བཟོ་ལྟ་ད་གང་དྲག་དྲག་ཅིག་ང་ཚོ་རྒན་པ་ཅིག་བསླབ་བྱས་དུས་ཙམ་པ་བཟོ་ལྟ་གང་ཡག་ཡག་ཡོད། ཨ་ནི་དེ་ལོ་གསར་སྡེར་ཁ་དེ་ནང་ལ་ཡ་བོང་གུ་ཨམ་ཅོག་བརྒྱད། དེ་ནས་ཉ་ཤ་གཉིས། ཀོང་ཆས་གཉིས། སྨུག་ཐུང་གཉིས། སྦུ་ལུ་གཅིག་ཨ་ནི་འདི་མཉམ་དུ་ལུས་པོའི་ང་ཚོ་བཏབ་བཞག་ཡོད། ཨ་ནི་གཙོ་བོ་ང་ཚོ་ད་ཁ་ཟས་བཟོ་ཡ་དེ་སྲོལ་རྒྱུན་རིག་གཞུང་དང་བསྟུན་ཡོད་ཙང་ང་ཚོ་སོ་སོ་ནང་ལ་ཡང་འགྲིག་གི་ཡོད་པ་ནང་བཞིན་གྱི་ནི་ཅིག་བཟོ་དུས་ཙམ་པ་སྣུམ་ཡིན་ན་ཡག་ག་བེད་སྤྱོད་བཏང་ཡ། ཨ་ནི་ཅིག་ཨ་ཊ་རུ་བརྫི་བ་ཡིན་ནའི་གཟབ་གཟབ་བྱས་ནས་བརྫི་ཡ། ཨ་ནི་གང་གཙང་གཙང་གང་ཡག་ཡག་ཨ་ནི་དེ་འདྲ་བྱས་ནས་ང་ཚོ་དེ་ཚང་མ་ཅིག་ཤོག་སྒམ་ནང་ལ་ཕར་བླུགས་བྱས་གང་དྲག་དྲག་ཅིག་སོ་སོ་ལ་ཅིག་རྔན་པ་ཕུལ་ནས་ཕུལ་ཆོག་ཆོག་གི་ད་གང་ཡག་ཡག་ཅིག་དེ་སྒང་ལ་སྦྱར་ཡིག་ལ་སོགས་ལོ་གསར་གྱི་འཚམས་འདྲི་གི་སྦྱར་ཡིག་ལ་སོགས་ཡང་སྦྱར་བྱས་ཨ་ནི་ཁྱོན་བསྡོམས་ནས་ད་རྒྱ་གར་སྒོར་མོ་1600་སྒང་ལ་བཙོངས་སོང་། གཞེས་ནིང་རེས་གཟའ་ཟླ་བར་བོད་རྒྱལ་ལོ་2147་རབ་གནས་ལྕགས་བྱི་ལོ་གནམ་ལོ་གསར་དུ་བཞད་པའི་དགའ་སྟོན་ལ། དབུས་བོད་མིའི་སྒྲིག་འཛུགས་ཀྱི་མང་གཙོའི་ཀ་བ་གསུམ་གྱི་བོད་གཞིས་བྱེས་ཡོངས་དང་གྲོགས་པོ་རྣམ་པ་ལ་འཚམས་འདྲི་གནང་བ་མ་ཚད། དེ་རིང་བོད་མིའི་སྒྲིག་འཛུགས་ཀྱི་སྤྱིའི་གཞུང་འབྲེལ་འཚམས་འདྲི་སྤེལ་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དབུས་པའི་ཆོས་བརྒྱུད་ཆེན་པོ་བཞི་དང་གཡུང་དྲུང་བོན་བཅས་པའི་བསྟན་བདག་བླ་ཆེན་རྣམ་པ་དང་། བོད་མིའི་སྒྲིག་འཛུགས་ཀྱི་མང་གཙོའི་ཀ་བ་གསུམ་གྱི་མཛད་གཙོ་རྣམ་པས་གཙོས་གཞིས་བྱེས་བོད་མི་གཉིས་སུ་གནས་པའི་རང་རིགས་རྒྱ་ཆེའི་སེར་སྐྱ་མི་མང་ཡོངས་དང་། དེ་བཞིན་རྒྱལ་སྤྱིའི་སྟེང་བོད་དོན་ལ་རྒྱབ་སྐྱོར་གནང་མཁན་དང་། ལྷག་པར་འཕགས་ཡུལ་གཞུང་མང་གཉིས་ཀྱི་བཀའ་དྲིན་སྙིང་བཅངས་ཐོག་ལྕགས་བྱི་ལོའི་གནམ་ལོའི་རང་ཞལ་གསར་དུ་བཞད་པར་བཀྲ་ཤིས་བདེ་ལེགས་ཀྱི་འཚམས་འདྲི་ཞུས་པ་དང་སྦྲགས། ལོ་གསར་པ་འདི་ནས་བཟུང་སྤྱིར་འཛམ་གླིང་ཡུལ་གྲུ་ཀུན་ཏུ་ནད་དང་མུ་གེ་དམག་འཁྲུག་སོགས་དང་། དེ་བཞིན་འབྱུང་བ་བཞི་ལ་བརྟེན་པའི་གོད་ཆག་རིགས་ལོ་རེ་བཞིན་ཇེ་ཉུང་དུ་སོང་ནས་འཇིག་རྟེན་ཡོངས་ལ་བྱམས་བརྩེའི་འཚོ་བས་ཁྱབ་ཅིང་། སྣོད་བཅུད་གཉིས་ཀར་ཞི་བདེ་བག་ཕེབས་ཡོང་བ་དང་། ཡང་སྒོས་བོད་ཁ་བ་གངས་ཅན་གྱི་དྲང་བདེན་འཐབ་རྩོད་ལ་ཁྱོན་ཡོངས་ནས་རྒྱལ་ཁའི་ཉི་གཞོན་འཕྲལ་མར་འཆར་ཏེ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བོད་ལ་གདན་འདྲེན་ཞུ་ཐུབ་པ་དང་། བོད་མི་ཡོངས་ལ་སྐལ་བཟང་གི་དུས་བཟང་འཆར་བའི་སྨོན་འདུན་ཞུ་རྒྱུ་བཅས་འཚམས་འདྲི་གནང་འདུག་ལྷན་རྒྱས་ཡོངས་ལ་ལོ་གསར་སྤྲོ་པོ་ཡོང་བའི་བཀྲ་ཤིས་བདེ་ལེགས་གྲངས་མེད་ཞུས་ནས། ད་རིང་གི་གསར་འགྱུར་ཕྱོགས་བསྡུས་འདི་གར་གྲུབ་པ་ཡིན། རྣམ་པ་ཚོ་སྐུ་ཁམས་བཟང་། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOA་ཨ་རིའི་རླུང་འཕྲིན་ཁང་གིས་གཞིས་བྱེས་བོད་མི་གཙོས་བྱས་པའི་ཀུན་གླེང་ལ་གསན་གཟིགས་གནང་མཁན་རྣམ་པ་ཡོངས་ལ་འཚམས་འདྲི་ཞུ། ང་ཚེ་རིང་སྐྱིད་ཡིན། ང་ཚོའི་བརྙན་འཕྲིན་དང་རྒྱང་བསྒྲགས་ཆིག་སྒྲིལ་གཏོང་བའི་ཀུན་གླེང་གི་ལས་རིམ་ལ་གསན་གཟིགས་གནང་བར་དགའ་བསུ་ཞུ། ཐེངས་འདིའི་ལས་རིམ་གྱི་ནང་དུ་སྐུ་འབུམ་དགོན་པའི་དགོན་བདག་ཨ་ཀྱཱ་རིན་པོ་ཆེར་བོད་དང་རྒྱ་ནག་གི་ད་ལྟའི་གནས་སྟངས་ཀྱི་སྐོར་ལ་དམིགས་བསལ་བཅར་འདྲི་ཞུ་རྒྱུ་དང་། གཞན་ཡང་། རྒྱ་ནག་ཝུ་ཧན་ནས་མཆེད་པའི་གློ་ཚད་ནད་ཡམས་ཀྱིས་རྒྱ་ནག་གི་ཆབ་སྲིད་དང་དཔལ་འབྱོར་ལ་ཤུགས་རྐྱེན་ག་འདྲ་ཐེབས་ཀྱིན་ཡོད་པ་བཅས་བརྗོད་བྱ་གཉིས་ཀྱི་ཐད་ལ་བགྲོ་གླེང་ཞུ་གི་ཡིན། ཐོག་མར་སྐུ་འབུམ་དགོན་པའི་དགོན་བདག་ཨ་ཀྱཱ་རིན་པོ་ཆེ་ལ་བོད་དང་རྒྱ་ནག་གི་ད་ལྟའི་གནས་སྟངས་སྐོར་ལ་བཀའ་འདྲི་ཞུ་རྒྱུ་ཡིན། ཐོག་མར་ཨ་ཀྱཱ་རིན་པོ་ཆེ་སྐུ་དངོས་སུ་ཨ་རིའི་རླུང་འཕྲིན་ཁང་གི་བརྙན་ལེན་ཁང་དུ་ཕེབས་པ་ལ་བཀའ་དྲིན་ཆེ་ཞུ་གི་ཡིན། རེད། ཨ་ནི་ད་ལྟ་ཡིན་ན་རྒྱ་ནག་ནང་ལ་ད་ལྟ་ནད་ཡམས་འདི་ཁྱབ་བྱས། ཨ་ནི་བོད་ནང་ལ་ཡང་གནས་སྟངས་དེ་ཆགས་བསྡད་ཡོད་རེད། དེ་ནང་བཞིན་ནད་ཡམས་འདི་མཇུག་རྫོགས་རྒྱུ་ལ་སོགས་པ་གི་སྐད་ཆ་ད་ལྟ་ཅི་ཡང་མི་འདུག་ཨ་ནི་ད་དེའི་ནང་ལ་ཨ་ནི་འཆི་སྐྱོན་བྱུང་བའི་གྲངས་ཀ་ཡིན་ན་དེ་རིང་ཡིན་ན་རྒྱ་ནག་གི་གཞུང་འབྲེལ་གྱི་གསལ་བསྒྲགས་བྱས་ནས་ནང་ན་2200་བརྒལ་བཞག་འདུག་ད་འདི་འདྲའི་གི་གནས་སྟངས་དེ་མཇུག་མ་སྒྲིལ་བ་བྱས་མུ་མཐུད་ནས་འགྲོ་གི་ཡོད་རྒྱུ་གི་གནས་སྟངས་འདི་ལ་རིན་པོ་ཆེ་གི་དགོངས་ཚུལ་ག་འདྲ་ཡོད། ང་ལ་བཀྲ་ཤིས་བདེ་ལེགས་ཞུ། ད་སྤྱིར་བཏང་ན་ཚ་དེ་གི་ན་ཚ་ཟེར་མཁན་ད་དཔེ་དེ་ད་ང་ཚོ་མི་ལ་ཡིན་ན་དཔེ་དེ་སྡུག་བསྔལ་ཆེ་ཤོས་རེད། འདུག་སེ་ཡིན་དུས་གང་ལ་ད་ན་ཚ་དེ་མགྱོགས་པོ་དྲག་ན་ཟེར་ད་འདུག་སེ་དཀོན་མཆོག་ལ་གསོལ་བ་བཏབ་ཡ་དང་དེ་འདྲ་བསམ་བློ་བཏང་གི་ཡོད། ཡིན་ན་ཡང་ད་རེས་ཀྱི་དེ་ན་ཚ་དེ་དཔེ་དེ་ད་གློ་ཚད་ཀྱི་ན་ཚ་དེ་དཔེ་དེ་ཛ་དྲག་པོ་ཞེ་དྲག་ཡིན་ཙང་། དེ་མགོ་གནོན་མ་ཐུབ་པ་བྱས། དེ་ནས་ཉིན་རེ་ནས་ཉིན་རེ་བཞིན་དཔེ་དེ་ཛ་དྲག་ཏུ་འགྲོ་གི་ཡོད་པ་དེ་འདྲ་གི་མཐོང་བ་ཡོད་ཡིན་ཙང་། ང་རང་གི་བསམ་བློ་བཏང་ཡིན་ན་དེའི་ཐོག་ལ་ད་ཡང་ན་ཚ་དང་མི་མང་ལ་དཀའ་ངལ་གཅིག་པོ་མ་ཡིན་པ་ཅིག་ཆབ་སྲིད་དང་དཔལ་འབྱོར་དང་དེ་ཚོ་ཐོག་ལ་ཡིན་ན་ཡང་རྒྱ་ནག་ལ་ཞེ་དྲག་གི་དཔེ་དེ་ད་དཀའ་ངལ་འཕྲད་ཀྱི་ཡོད་པ་དེ་འདྲ་མཐོང་གི་འདུག་བསམ་གི་འདུག་རེད། ཨ་ནི་ན་ཚ་འདི་ཡ་ནད་དེ་ད་ཁྱབ་གདལ་འགྲོ་ཡ་དང་དེ་གཅིག་པོ་མ་ཡིན་པ་འདི་གདོང་ལེན་བྱེད་ཕྱོགས་ཀྱི་སྒྲོམ་གཞི་དང་དེ་ཚོ་ལ་ཡང་འབྲེལ་བ་ཅིག་ཡོད། འདི་ཡ་མཇུག་སྒྲིལ་ཐུབ་ཀྱི་མེད་པ་གི་རྣམ་པ་ཅིག་ཡོང་གི་འདུག་དེ་ནས་ཡང་དེ་དང་འགྲོགས་ནས་ཨ་ནི་ད་ལྟ་ད་རྒྱ་ནག་གི་ད་ལྟ་ལོ་ཕྱི་ཟླ་3་པ་གི་ནང་ལ་ལོ་རེ་རེ་གི་ནང་གལ་ཆེ་ཤོས་ཚོགས་བཞིན་པ་གི་རྒྱ་ནག་གི་ཆབ་སྲིད་གྲོས་ཚོགས་དང་མི་དམངས་འཐུས་མི་ཚོགས་ཆེན་ལ་སོགས་པ་ཕྱིར་འགྱངས་བྱུང་གི་རེད་ལ་སོགས་པ་གི་སྐད་ཆ་ཅིག་ཡིན་འདུག་ཨ་ནི་དེའི་སྒང་ལ་ད་དེ་རིང་ནས་རྒྱ་ནག་གི་ཅིག་ལས་བྱེད་དང་དེ་ཚོ་ཡང་བསྐྱར་ལས་ཀ་བྱེད་གི་ཤོག་ལབ་བྱས་བཤད་གི་ཡོད་རེད། དེ་ཡིན་ན་ཡང་ད་མི་མང་པོ་ཅིག་གི་དོགས་ཟོན་དང་ཅིག་འཛེམ་ཟོན་ད་ཅིག་ཉེན་བརྡ་དེ་འདྲའི་གི་སྒང་ནས་ཨ་ནི་འགྲོ་མ་ཕོད་ཡ་ད་དེ་འདྲའི་གནས་ཚུལ་བྱུང་དུས་མི་དེ་ཚོ་ཨོ་ད་ཆབ་སྲིད་གྲོས་ཚོགས་ཚོགས་གི་ཡིན། མི་མང་འཐུས་མི་ཚོགས་ཆེན་ཚོགས་གི་ཡིན་ལབ་བྱས་གསལ་བསྒྲགས་བྱས་ད་ཨ་ནི་མི་མང་ལས་བྱེད་དེ་ཚོ་ཡང་ཡོང་གི་རེད་ཟེར་ཡ་དེ་འདྲའི་གི་སྐད་ཆ་ཡང་འདུག་འདི་འདྲའི་གི་ཅིག་གནས་སྟངས་ཅིག་གི་འོག་ནས་གལ་ཏེ་ཆབ་སྲིད་གྲོས་ཚོགས་དང་མི་མང་འཐུས་མི་ཚོགས་ཆེན་གཉིས་ཆ་ཕྱིར་འགྱངས་བྱུང་བ་ཡིན་ན་འདི་གི་རྒྱ་ནག་གི་ཆབ་སྲིད་དང་ཨ་ནི་ད་སྤྱིར་བཏང་སྤྱི་ཚོགས་ལ་ཤུགས་རྐྱེན་འདྲ་བོ་ག་འདྲ་ཐེབས་གི་རེད། སྔོན་མ་འདི་འདྲའི་བྱེད་མྱོང་ཡོད་རེད་པས་ཕྱི་ལོགས་ཆབ་སྲིད་གྲོས་ཚོགས། ད་ཆབ་སྲིད་གྲོས་ཚོགས་དང་མི་མང་འཐུས་མི་ཚོགས་ཆེན་ཟེར་དེ་ལོ་རེ་བཞིན་ལ་ཚོགས་ཀྱི་ཡོད་རེད། ད་དཔེ་དེ་དབང་ཆ་དང་དེའི་ཐོག་ནས་ཅིག་ཐག་གཅོད་བྱེད་ཡ་ད་ཞེ་དྲག་ཨ་ཡོད་དེ། ཡིན་ན་ཡང་དེ་དཔེ་དེ་ཁྱབ་བསྒྲགས་བྱེད་ཡ་མི་མང་ལ་སྟོན་ཡ་ལ་དཔེ་དེ་ཞེ་དྲག་གི་དཔེ་དེ་ད་ཆེ་ཤོས་ཅིག་ནང་ལ་ཆགས་ཀྱི་ཡོད་རེད། ད་དེ་ཚོགས་འདུ་ཚོགས་དུས་སྒང་ལ་ད་ཚང་མས་ཅིག་བཤད་ཡོད་རེད། ལག་པ་བརྡབ་ཡ་དང་ཅིག་ལག་པ་བརྐྱང་ཡ་མ་གཏོགས་ཞེ་དྲག་ཟེར་ཡོད་མ་རེད་དེ། ཡིན་ན་ཡང་དེ་མི་མང་ཚོགས་འདུ་ཚོགས་པ་ཡིན་ཟེར་ད་དེ་ཅིག་བྱེད་དགོས་ཀྱི་ཡོད་རེད་པ། དེ་འདྲ་ཡིན་དུས་སྒང་ལ་དེའི་ལོ་རྒྱུས་ཐོག་ལ་ཕལ་ཆེར་དེ་འདྲའི་ད་བྱུང་ཡོད་མ་རེད། ད་རིག་གནས་གསར་བརྗེའི་སྐབས་སུ་ཡིན་ན་དེ་མེད་པ་བཟོས་པ་རེད་པ། དེ་ད་ལོགས་ཀ་རེད། དེའི་གི་རྗེས་ནས་ད་ཕལ་ཆེར་80་ནང་ནས་ད་ཡང་བསྐྱར་འགོ་བཙུགས་བྱས་ད་ད་བར་ལ་དེ་འདྲའི་གི་པ་དེ་མཚམས་འཇོག་བྱེད་ཡ་དང་ཕྱིར་འཐེན་བྱེད་ཡ་དང་དེ་འདྲ་རྩ་བ་རང་ནས་བྱུང་ཡོད་མ་རེད། ད་ཡིན་ན་ཡང་ད་རེས་དེ་ན་ཚ་དེ་གི་རྐྱེན་གྱིས་ཕལ་ཆེར་ཕྱིར་འཐེན་བྱེད་ཡ་གི་དེ་འདྲའི་ཉེན་ཁ་ཡོད་རེད་བསམ་གི་འདུག་ང་རང་རང་གི་བསམ་བློ་བཏང་ཡིན་ན། ད་ང་རང་ཡིན་ན་དེ་ཆབ་སྲིད་གྲོས་ཚོགས་ཀྱི་འཐུས་མི་ཡིན་པའི་ཆ་ནས་ལོ་རེ་བཞིན་འགྲོ་གི་ཡོད་པ། ཕེབས་མྱོང་ཡོད་རེད་པ། ཡོད་རེད། ད་ལོ་མང་པོ་ཕྱིན་པ་རེད། ད་ཚོགས་འདུ་དཔེ་དེ་ཁོང་ཚོ་དཔེ་དེ་གལ་ཆེན་པོ་ལ་བརྩིས་བྱས་དཔེ་དེ་ཞེ་དྲག་གི་ཅིག་གནས་སྟངས་མཐོན་པོ་ཕྱིན་འདུག་སེ་བྱེད་ཀྱི་རེད། ད་ད་ལོ་དེ་མ་བྱུང་བ་ཡིན་ན། ཁོ་རང་རང་གི་ད་རྒྱ་ནག་རང་གི་ཆབ་སྲིད་ཀྱི་ཐོག་ནས་དཔེ་དེ་འཐུས་ཤོར་འགྲོ་གི་ཡོད་ཨ། ད་དེ་དཔེ་དེ་མངོན་གསལ་དོད་པོ་ཧ་གོ་གི་ཡོད། གང་ཡིན་ཟེར་ན་དཔེར་ན་ན་ཚ་གཅིག་པོ་མ་ཡིན་པ་བྱས་ད་ན་ནིང་ལོ་ནས་ད་2019་ལོ་ནས་ད་ཧང་ཀང་ལ་དཔེ་དེ་ཅིག་ངོ་རྒོལ་བྱེད་ཡ་གི་དེ་ཟླ་བ་མང་པོ་བསྡད་པ་རེད་པ། ད་དེ་དཔེ་དེ་རྒྱ་ནག་གི་ཆབ་སྲིད་ཀྱི་འགྲོ་སྟངས་ཐོག་ལ་བརྟན་པོ་མེད་པ་དང་ཅིག་བརྟན་པོ་མ་ཆགས་པ་དང་ གནས་ཚུལ་ཐོག་ལ་དེ་འདྲ་མང་པོ་བྱུང་བ་རེད། ད་ད་རེས་ན་ཚ་བྱུང་བྱས་འདུག་སེ་བྱེད་དུས་སྒང་ལ་ད་ཏན་ཏན་རྦད་དེ་ཆབ་སྲིད་ཀྱི་ཐོག་ལ་རྦད་དེ་འགྱུར་བ་ཏོག་ཙམ་ཅིག་ཐེབས་ཀྱི་རེད་བསམ་གྱི་འདུག། ད་ཆབ་སྲིད་གྲོས་ཚོགས་ནང་ལ་ཨ་རྒྱ་རིན་པོ་ཆེ་སྔོན་མ་ལོ་དོག་པ་བཞུགས་མྱོང་། ཕེབས་མྱོང་ཡོད་རེད། དེ་ནང་བཞིན་དེའི་ནང་ལ་མཉམ་ཞུགས་བྱེད་མཁན་དེ་ཚོ་གི་འཐུས་མི་དེ་ཚོ་གི་ངོས་ནས་ཚོགས་འདུ་འདི་ག་འདྲའི་འདྲ་བོ་ཅིག་བརྩི་གི་ཡོད་རེད། དཔེ་བཞག་ན་ད་ཚོགས་མ་ཐུབ་པ་ཡིན་ན་ད་མི་མང་གི་ངོས་ནས་དྲིལ་བསྒྲགས་དང་དེ་ཚོ་མ་མཐོང་ཡ་དང་དེ་རྣམ་འགྱུར་ཅིག་བྱེད། ད་དེ་ཡང་དུས་ཚོད་དང་རྣམ་པ་དང་གཞན་དག་ལ་ལྟོས་ནས་ཡང་ཏོག་ཙམ་ཅིག་འགྱུར་བ་ཡོད་རེད། ད་80ཐམ་པ་གི་མཇུག་90ཐམ་པ་འགོ་དེ་དུས་ཡིན་ན་ཡང་གང་ལ་གང་འཚམ་གྱི་ཅིག་ནུས་པ་ཐོན་གྱི་ཡོད་རེད། མི་མང་འཐུས་མི་དེ་ཚོ་དང་ཆབ་སྲིད་ཀྱི་གྲོས་ཚོགས་ཀྱི་ཚོགས་མི་དེ་ཚོ་དང་ཅིག་བསམ་འཆར་བཏོན་པ་ཡིན་ན་ག་རེ་སྐད་ཆ་བཤད་པ་ཡིན་ན་ཏོག་ཙམ་ཅིག་ནུས་ཤུགས་ཐོན་ཐུབ་ཀྱི་ཡོད་རེད། མི་མང་གི་ཚབ་བྱེད་ཐུབ་ཀྱི་ཡོད་རེད། ད་བདེ་སྐྱིད་བདེ་སྐྱིད་ད་སྲིད་གཞུང་གི་དབང་ཆེ་རུ་ཕྱིན། ད་ཆབ་སྲིད་དེ་ད་ག་རེ་ཟེར་དགོས་རེད། ཁྱབ་ཆེན་པོ་བྱས། ཁྲིམས་དང་དེ་ཚོ་མེད་པ་བྱས་འདུག་སེ་བྱས་ཡོང་དུས་སྒང་ལ་ད་ད་ག་སེ་ཅིག་བསྟན་ཡ་མི་མང་ལ་བསྟན་ཡ་ཅིག་མ་གཏོགས་ཞེ་དྲག་ཕན་གྱི་ཡོད་མ་རེད། ཡིན་ན་ཡང་ད་ཚོགས་འདུ་འདུག་སེ་ཚོགས་པ་ཡིན་ཟེར་ན་རྒྱལ་སྤྱིའི་ཐོག་ལ་ཡིན་ན་ཡང་འདྲ། ད་རྒྱལ་ཁབ་གཞན་དག་སྟོན་ཡ་དང་དེ་ནས་དེ་བཞིན་གྱི་རྒྱ་ནག་གི་མི་མང་ལ་རྦད་དེ་སྟོན་ཡ་ལ་ད་ཞེ་དྲག་གི་ཅིག་ཁོ་རང་ཚོ་ཆེན་པོ་མཐོང་ཆེན་པོ་བརྩི་གི་ཡོད་ཡིན་ཙང་ད་གལ་སྲིད་ད་ལོ་ཚོགས་མ་ཐུབ་པ་ཡིན་ན་ཏན་ཏན་དེའི་ཐོག་ལ་རྦད་དེ་གནད་འགག་ཆེན་པོ་ཡོད་པ་མཐོང་གི་འདུག། ལགས་སོ། དེ་ནས་གཅིག་དེ་ད་ཝུ་ཧན་ནད་ཡམས་བྱུང་ཚར་ནས་རྗེས་ནས་ང་ཚོའི་བོད་ཀྱི་དགོན་སྡེ་ཁག་གི་ད་ད་ལྟ་ཞལ་འདེབས་དངུལ་ཕོན་ཆེན་པོ་ད་དགོན་སྡེ་ཧ་ལས་པ་མང་པོ་འདུག། དངུལ་གྱི་ཞལ་འདེབས་ཀྱི་ཁ་གྲངས་ཡིན་ན་ཧ་ལས་པ་ཆེན་པོ་རེད་འདུག། ཞལ་འདེབས་ཕུལ་གྱི་འདུག། འདིའི་སྒང་ལ་ད་བོད་མི་ཚོའི་ནང་ཁུལ་ལ་ཡིན་ན་བསམ་ཚུལ་འཛིན་མཁན་དང་ཡང་ན་ལྟ་ཚུལ་སྤེལ་མཁན་ད་ཕྱོགས་ཁ་ཤས་ནས་འདུག། ག་འདྲ་དགོངས་ཀྱི་འདུག། ད་དེ་ཞལ་འདེབས་ཕུལ་མཁན་དེ་ངས་གསར་འགྱུར་ཐོག་ནས་མཐོང་སོང་རེད་པ། མཐོང་སོང་། དེ་བྱེད་དུས་སྒང་ལ་ད་ངས་ང་རང་རང་གི་བསམ་བློ་བཏང་ཚུལ་ཡིན་ན། སྤྱིར་བཏང་གི་ང་ཚོ་གི་ཆོས་ཀྱི་ཐོག་ནས་བཤད་པ་ཡིན་ན་ད་འགྲོ་བ་རིགས་དྲུག་སུ་དང་སུ་ཡིན་ན་ཡང་ད་རྦད་དེ་གཅིག་པ་རེད། ད་སུ་དང་སུ་ཡིན་ན་ཡང་ན་ཚ་བྱུང་བ་དང་ཅིག་དཀའ་ངལ་བྱུང་བ་ཡིན་ན་ད་ང་ཚོ་ཅིག་ནང་པ་ཡིན་པའི་ཆ་ནས་ཆོས་པ་ཡིན་པའི་ཆ་ནས་རོགས་པ་བྱེད་དགོས་རེད་པ། དེ་ད་རྦད་དེ་རྐྱང་རྐྱང་རེད། ད་ལྷག་པར་དུ་དམིགས་བསལ་དེའི་གི་ཐོག་ལ་ད་ད་ཐེངས་ཀྱི་དེའི་ཐོག་ལ་ད་རེས་དེའི་ཐོག་ལ་གནས་ཚུལ་བྱུང་བ་དེའི་ཐོག་ལ་བསམ་བློ་བཏང་བ་ཡིན་ན། ཁོ་རང་ཚོ་དགོན་པ་ཚོར་ཅིག་སྤྲད་དགོས་ཡ་དེ་ད་མ་སྤྲད་རང་སྤྲད་འདྲ་བོ་རེད། གང་ཡིན་ཟེར་ན་ཕྱོགས་ཁ་ཤས་ནས་རེད། ད་ང་ཕ་གི་སྔ་མ་སྐུ་འབུམ་ཡོད་དུས་སྒང་ལ་ང་ཚོ་དེ་སྐྱེ་རྒུ་མདོ་ད་ཡུས་ཧྲུའུ་ཟེར་གྱི་ཡོད་རེད། དེ་ས་ཡོམ་བྱུང་། ཁ་བ་བབས་བྱས་མ་རེད། ཁ་བ་བབས་ནས་པའི་ཁངས་ཆག་གི་དེ་འདྲའི་གི་དཀའ་ངལ་བྱུང་བ་རེད། དཀའ་ངལ་བྱུང་དུས་སྒང་ལ་ང་རང་ཚོ་ག་འདྲས་སེ་རོགས་སྐྱོར་བྱེད་ཀྱི་ཡིན་ཟེར་ཚོགས་འདུ་ཚོགས། དེ་ནས་དེ་གཞུང་གི་ཚོགས་འདུ་ཚོགས་རེད། གཞུང་གི་ཚོགས་འདུ་ཚོགས་དུས་སྒང་ལ་དེ་སྐད་ཆ་དེ་བཤད་མཁན་བྱུང་སོང་། ད། དུག་ལོག་དམར་པོ་གོན་མཁན་རེད། ད་གྲྭ་པ་རེད་ཟེར་གྱི་ཡོད་རེད། ད་དཀའ་ངལ་བྱུང་མི་མང་ལ་རྦད་དེ་ཅིག་དཀའ་ངལ་འཕྲད་ཡོད་དུས་སྒང་ལ་དུག་ལོག་སྔོན་པོ་གོན་ཡ་དང་ལྗང་ཁུ་གོན་ཡ་ཟེར། ད་ལས་བྱེད་པ་དང་དམག་མི་ཟེར་གྱི་ཡོད་རེད། དེ་མ་གཏོགས་དམར་པོ་གོན་མཁན་མཐོང་ཡ་མི་འདུག་ཟེར་དེ་ཟེར་གྱི་ཡོད་རེད། ད་འདུག་སེ་བྱས་ཏེ་ང་ཚོ་རྦད་དེ་གྲྭ་པ་རང་གིས་རྦད་དེ་ཞལ་འདེབས་བསྡུས། དེ་ནས་ཁོ་རང་ཚོ་རྦད་དེ་དཀའ་ངལ་གྲྭ་ས་ལ་འབྲོག་པ་ནང་ལ་ཕྱིན་བྱས་ཁ་ལག་སྤྲད། ང་ཚོ་རྦད་དེ་ཅ་ལག་དཔེ་འབོར་ཆེན་པོ་ཕྱིན་པ་ཡིན། ད་ཁ་ལག་ད་དུག་ལོག་སྨན། དེ་ནས་དངུལ། ཆུ་ལ་སོགས་པ་ད་དེ་འདྲའི་གང་ཡིན་ན་ཅིག་དགོས་མཁོ་ཡོད་པ་གང་ག་འཁྱེར་བྱས་འདུག་སེ་ཕྱིན་པ་ཡིན་པ། འདུག་སེ་བྱེད་དུས་སྒང་ལ་ཁོ་རང་ཚོ་ལ་དངོས་གནས་ཕན་ཡང་ཐོགས་ཀྱི་འདུག། གཉིས་ནས་ད། རྒྱ་ནག་གཞུང་གི་འོག་ལ་ཡོད་རེད། རྒྱ་ནག་གཞུང་གིས་འདི་བྱེད་ཤོག་ཟེར་དུས་སྒང་ལ་མེད་ཟེར་བྱེད་ཐུབ་མཁན་ཡོད་མ་རེད། ད་ང་ཚོ་རང་དབང་ལུང་པ་ལ་ཡོད་མཁན་གྱིས་ག་འདྲས་བྱས་ནས་སྐྱོན་བརྗོད་བྱས་ན་ཡང་བྱེད་ཐུབ་ཡ་ཡོད་རེད་བ། ཡིན་ན་ཡང་ད་རྒྱ་ནག་ལ་དཔེ་མི་རྒྱ་ནག་གི་ཁྲིམས་ཀྱི་འོག་ལ་བསྡད་ཡོད་པའི་གྲྭ་པ་གཅིག་ལ་དགོན་པ་གཅིག་ལ་ད་ཁྱེད་རང་ཚོ་འདི་བྱེད་ཤོག་ཟེར་ན་མེད་ཟེར་རྩ་བ་རང་ནས་བྱེད་ཐུབ་ཀྱི་མ་རེད། སྤྱིར་བཏང་གི་རྩ་བའི་ཆ་ནས་ད་གཅིག་གཅིག་ལ་རོགས་པ་བྱེད་པ་དེ་སྡུག་ཅག་ཅིག་མ་རེད་བསམ་གྱི་འདུག། རྒྱ་ནག་གཞུང་གིས་དགོས་པ་རྒྱུ་མཚན་ག་འདྲ་ཅིག་ལ་བརྟེན་ནས་དགོན་པ་དེ་ཚོ་ལ་དེ་འདྲའི་གནང་ཤོག་གསུང་གི། བྱེད་ཤོག་དེ་རེད། ད་རྒྱ་ནག་གཞུང་གིས་དེ་ག་རེ་ག་རེ་ཡིན་ན་ཡང་དེ་ཟེར་ཡོང་གི་རེད་པ། ད་རོགས་པ་བྱེད་མཁན་དེ་དེ་ནང་ལ་ཡང་རྣམ་པ་སྣ་ཚོགས་རེད། ད་དཔེར་ན་ཡུས་ཧྲུའུ་ལ་ས་ཡོམ་བྱུང་བ་རེད་པ། ས་ཡོམ་བྱུང་བྱས་དེ་བྱེད་དུས་སྒང་ལ་གྲྭ་པ་ཚོ་སོ་སོ་རྦད་དེ་དང་བླངས་ཀྱི་ཐོག་ནས་ཁོང་ཚོ་རོགས་པ་བྱེད་ཀྱི་ཡོད་རེད། ཡིན་ན་ཡང་ཁོང་ཚོ་བཤད་ལ་དེ་ཟེར་གྱི་འདུག། ད་ང་ངོ་མ་ད་དེ་ཡོད་མ་རེད་པ། ད་ང་ཚོ་ཕྱི་ལོགས་ཐོན་ཚར་རེད་པ། པར་རྒྱབ་མཁན་དང་དེ་ནས་ད་ཅིག་སྒྲ་བརྙན་ལེན་མཁན་དང་དྲིལ་བསྒྲགས་བྱེད་མཁན་དེ་ཚོ། གྲྭ་པ་དང་དེ་ཚོ་དེ་བྱས་པ་རོགས་སྐྱོར་བྱས་པ་ལ་ཁོང་ཚོ་ཁྱབ་བསྒྲགས་མ་བྱས་པ་བྱས། ད་དམག་མི་དང་ཅིག་ལས་བྱེད་པ་དང་དེ་ཚོ་རྦད་དེ་རོགས་པ་བྱེད་མཁན་དེ་ལ་རྦད་དེ་ཁྱབ་བསྒྲགས་བྱས་ནས་དེ་བྱེད་ཀྱི་འདུག་ཟེར། ད་འདི་གང་ཟེར་གྱི་ཡོད་རེད་ཟེར་དུས་སྒང་ལ་ ཁོ་རང་ཚོ་གི་ཆབ་སྲིད་ཀྱི་འགྲོ་སྟངས་དང་ཆབ་སྲིད་ཀྱི་དགོས་མཁོ་ཐོག་ནས་ག་རེ་གལ་ཆེན་པོ་ཡོད་ན་དེ་ཁོ་རང་ཚོ་བྱེད་ཀྱི་རེད། ད་ད་རེས་ཡིན་ན་འདི་རྦད་དེ་མི་མང་ལོག་ཚང་མ་ལོག་གི་འདི་བྱེད་དགོས་རེད་ཟེར། ད་ཡང་མི་མང་ནང་ན་ཚ་བྱུང་བ་དེ་ཚོ་ཡང་གྲྭ་པ་ཚོ་ཅིག་རོགས་སྐྱོར་བྱེད་པ་ཡིན་ཟེར་ན་དད་པ་ཡོད་མཁན་དེ་ཚོ་ཡང་ཅིག་ཏོག་ཙམ་ཕན་པ་ཡོད་པ་དེ་འདྲས་ཡོང་སྲིད་ཀྱི་རེད་པ། ད་དེ་གི་རྣམ་པ་སྣ་ཚོགས་ཡིན་གྱི་རེད། ད་དེ་སྤྱིར་བཏང་གི་དེ་རྒྱ་ནག་གཞུང་གིས་ག་རེ་བྱས་པ་དེ་ད་ཁོང་ཚོ་ཅིག་མ་བྱེད་རང་བྱེད་འདྲ་པོ་དེ་འདྲ་ཆགས་ཀྱི་རེད། ལགས་སོ། དེ་ནས་ད་ང་ཚོ་ད་ལྟ་གི་ནད་ཡམས་འདི་དང་འབྲེལ་བའི་ཐོག་ནས་ད་ང་ཚོའི་མདོ་སྨད་གཙོས་པའི་ས་ཁུལ་ཁ་ཤས་ཀྱི་ནང་ལ་ལོ་གསར་དེ་བྱས་ཚར་རེད། དེ་ཡིན་དུས་ད་ལྟ་ད་སྨོན་ལམ་ཆེན་མོ་དེ་ཚོགས་ཡག་གི་དུས་ཚོད་རེད་དེ། ད་དེ་ཕྱིར་འགྱངས་བཏང་ཡོད་རེད། དེ་ནང་བཞིན་ད་ཕལ་ཆེར་དབུས་ཀྱི་ཕྱོགས་ཡིན་ན་ཡང་སྨོན་ལམ་དང་དེ་ཚོ་ཕྱིར་འགྱངས་བྱེད་ཡག་གི་བརྡ་ཐོ་ད་དེ་འདྲའི་འདུག་དེ་འདྲའི་ཡིན་དུས་ད་དམིགས་བསལ་གྱི་ཨ་རྒྱ་རིན་པོ་ཆེ་ན་སྐུ་འབུམ་དགོན་པ་གི་དགོན་བདག་ཡིན་དུས། སྐུ་འབུམ་དགོན་པ་ལ་མཚོན་ན་ང་ཚོ་ལོ་རེ་རེ་གི་སྨོན་ལམ་གྱི་མེ་ཏོག་མཆོད་པ་དེ་ཚོ་ཡིན་ན་ཧ་ལས་པ་གྲ་རྒྱས་པོ་བྱས་སྐད་གྲགས་ཆེན་པོ་རེད། དེ་ནས་མི་མང་ལ་མཚོན་ན་ཡང་ལོ་རེ་རེ་གི་ནང་གི་ད་ཕྱག་མཆོད་འབུལ་དང་ཨ་ནི་ཅིག་དེའི་ཕྱག་ལ་གཏོང་ཕོད་བྱེད་ཡག་གི་དུས་ཚོད་གལ་ཆེན་པོ་ཅིག་ཆགས་བསྡད་ཡོད་རེད། འདི་ཚང་མ་བྱེད་སྒོ་མཚམས་འཇོག་བྱེད་དུས་སྐབས་ལ་བོད་མི་ཚོར་མཚོན་ན་ཨ་ནི་ཅིག་ག་འདྲའི་འདྲ་བོ་ཅིག་གནས་སྟངས་ལབ་ན་འདྲ། ཡང་ན་དད་པ་གི་ཕྱོགས་ཡིན་ན་འདྲ། འདི་ཚོ་གི་སྒང་ལ་ག་འདྲའི་འདྲ་བོ་ཅིག་བསམ་བློ་བཏང་དགོས་ཀྱི་ཡོད་རེད། ཨ་ནི་རིན་པོ་ཆེ་གི་སྤྱིར་བཏང་འདིའི་སྒང་ག་འདྲའི་དགོངས་ཀྱི་འདུག་ད་དེ་ད་ལྟ་ཚེ་རིང་སྐྱིད་ལགས་ཀྱིས་གསུངས་པ་ནང་བཞིན་རེད། དགོན་པ་ཁག་གིས་ཅིག་སྨོན་ལམ་ཚོགས་ཡ་དང་ཆོས་ཀྱི་ད་ཆོས་ཕྱོགས་ཀྱི་མཛད་སྒོ་དེ་ཚོ་བྱེད་ཡ་དེ་དཔེ་དེ་གལ་ཆེན་པོ་བརྩི་གི་ཡོད་རེད། ད་སྐུ་འབུམ་མཚོན་ན་ང་ཚོ་མེ་ཏོག་མཆོད་ཆ་དེ་15་མཆོད་པ་དེ་བཟོ་དུས་སྒང་ལ་མི་ཕལ་ཆེར་100000་ཚོགས་ཀྱི་རེད། འདུག་སེ་ཡིན་དུས་སྒང་ལ་དེ་དཔེ་དེ་ཆོས་ཕྱོགས་ཀྱི་ཐོག་ནས་དཔེ་དེ་མཛད་རིམ་ཆེ་ཤོས་གཅིག་ཆགས་ཀྱི་ཡོད་རེད། ད་ད་ལོ་དེ་མཚམས་བཞག་ཡ་དེ་ག་འདྲ་བྱེད་ཀྱི་ཡོད་ན་ཧ་གོ་མ་སོང་། ད་ཡིན་ན་ཡང་ད་གནས་ཚུལ་ལྟ་གི་ལྟ་གི་བྱེད་རྒྱུ་རེད་པ། དེ་ད་དཔེར་ན་འདི་དང་འབྲེལ་བའི་དེ་རྒྱ་ནག་ལ་ནད་ཡམས་བྱུང་བ་དེའི་སྐོར་ལ་ཅིག་བཤད་པ་ཡིན་ན། ནད་ཡམས་བྱུང་བ་དེ་དང་པོ་ནས་ཁོ་རང་ཚོ་ཧ་གོ་འདུག་ག་ཧ་གོ་འདུག་དེ་ཡིན་ན་ཡང་དེ་ཅིག་ཁྱབ་བསྒྲགས་བྱས་མ་བཅུག་པ་བྱས། ད་དཔེར་ན་དེའི་ཐོག་ལ་ཨེམ་ཆི་ཅིག་དཔེ་དེ་འདས་གྲོངས་བྱས་འདུག་ག་ད་ལི་ཝུན་ལིའང་ཟེར་མཁན་དེ། དཔེར་ན་དེ་ཚོ་ཡིན་ན་ཡང་ཁོ་རང་ཚོ་སྔ་མ་ནས་ཧ་གོ་འདུག་ག་ཧ་གོ་ཡོད་ན་ཡང་དེ་ཁོ་རང་ཚོ་ལ་དེ་བྱས་འདུག་ཟེར། ད་ཡང་སྲིད་གཞུང་གིས་དེ་བཀག་སྡོམ་བྱས་ནས་ཁྱབ་བསྒྲགས་བྱས་མ་བཅུག་པ་བྱས། རྗེས་སུ་དེ་ཅིག་ན་ཚ་དེ་ཁྱབ་ད་དཔེ་དེ་ག་རེ་ཟེར་དགོས་རེད། ཁྱབ་གདལ་ཆེ་ནས་དཔེ་ཆེ་རུ་འགྲོ་དུས་སྒང་ལ་ད་དཔེ་དེ་བཙན་དབང་གིས་སྒོ་བརྒྱབ་བྱས། ད་ང་དེ་འདྲའི་གི་རླུང་འཕྲིན་སྒང་ལ་ཡང་མཐོང་སོང་རེད་པ། བརྙན་མང་པོ་ དཔེ་དེ་མི་མང་པོ་ལ་དཔེ་དེ་བཙན་ཁྲིད་ཁང་པ་ནང་ལ་དཔེ་དེ་བཙན་ཁྲིད་བྱས། ཡང་མིན་ན་ཁང་པ་ནང་ལ་བཅུག་ནས་དཔེ་དེ་སྒོ་དེ་སྒོ་ལྕགས་བརྒྱབ། དེ་ནས་སྒོ་སྒང་ལ་ལྕགས་བརྒྱབ། དེ་ནས་དཔེ་དེ་ཐིག་བརྒྱབ་ནས་སྒོ་ཐིག་བརྒྱབ་ནས་འདུག་སེ་བྱེད་ཀྱི་འདུག་བ། ད་དེ་མིའི་གི་ཐོབ་ཐང་དང་མིའི་གི་དེ་ལ་བསམ་བློ་བཏང་གི་ཡོད་མ་རེད་པ། འདུག་སེ་ཡིན་དུས་སྒང་ལ་ད་དེ་འདྲའི་གལ་སྲིད་ང་ཚོའི་བོད་ཁུལ་ལ་དེ་འདྲའི་གི་ཅིག་ནང་ཆོས་ཀྱི་ཆོས་ཕྱོགས་དེ་ཚོ་བྱེད་མ་ཐུབ་པ་ཡིན་ན་གྱོང་གུད་ད་ཆེན་པོ་རེད་དེ། ཡིན་ན་ཡང་ད་དེ་ ནད་ཡམས་དེ་སྔོན་འགོག་བྱེད་ ནད་ཡམས་ཀྱི་རྐྱེན་གྱིས་ད་བྱེད་མ་བྱེད་ཀྱི་སོ་སོ་ལ་འདོད་པ་ཡོད་མ་རེད། ད་དེ་ག་འདྲ་ཡོང་གི་ཡིན་ན་གནས་ཚུལ་ལྟ་རྒྱུ་རེད་བསམ་གྱི་འདུག་སོ། དེ་ནས་ད་ཨ་རྒྱ་རིན་པོ་ཆེ་ཕྱི་ལོགས་ལ་ཕེབས་བྱས་ལོ་ད་མང་པོ་ཅིག་ཕེབས་ཀྱི་ཡོད་རེད། འདིའི་རིང་ད་ཕར་བལྟས་ཡོང་དུས་སྐབས་ལ་རྒྱ་ནག་གིས་བོད་ནང་ལ་ཆོས་ལུགས་སྲིད་བྱུས་འཛིན་ཕྱོགས་ལ་འགྱུར་བ་ག་འདྲས་ཐེབས་ཀྱི་འདུག་ད་དེ་སྡུག་རུ་སྡུག་རུ་འགྲོ་གི་ཡོད་རེད་བསམ་གྱི་འདུག་སྡུག་རུ་སྡུག་རུ་འགྲོ་གི་ཡོད་རེད། ད་སྔ་མ་ཡིན་ན་ཆོས་ཕྱོགས་ཀྱི་ཐོག་ལ་རིག་གནས་གསར་བརྗེ་མཇུག་བསྡུ་བའི་རྗེས་སུ་གུ་ཡངས་རུ་ཞེ་དྲག་ཕྱིན་པ་རེད། ད་གུ་ཡངས་རུ་ཞེ་དྲག་ཕྱིན་པ་རེད། དེ་དངོས་ཡོད་གནས་ཚུལ་རེད། དེ་ནས་བསྡད་ཀྱི་བསྡད་ཀྱི་བསྡད་ཀྱི་ད་དམ་རུ་དམ་རུ་ཕྱིན་ནས་ད་ཉེ་ཆར་ཡིན་ན་ད་ང་ཚོ་གནས་ཚུལ་ཚེ་རིང་སྐྱིད་གསུངས་པ་ནང་བཞིན་རེད། ད་ང་ཚོ་ཧ་གོ་གི་ཡོད་མ་རེད་པ། ཡིན་ན་ཡང་གནས་ཚུལ་ལྟ་བ་ཡིན་ན་དཔེ་དེ་ཛ་དྲག་པོ་རེད་བསམ་གྱི་འདུག་ཉེ་བའི་ད་ལོ་ནང་ལ་རེད། ཤིན་ཅང་ལ་སོག་པོ་མང་པོ་ཡོད་རེད་པ། ཤིན་ཅང་གི་སོག་པོ་གི་ལུང་པ་དེ་ཚོ་གི་དགོན་པ་དེ་ཚོ་ནང་ལ་དཔེ་དེ་དམ་དྲག་བྱས་ནས། དགོན་པ་ནང་གི་མི་ཡིན་ན་ཕྱི་ལོགས་ནས་མི་ཡོང་བའི་ཆོས་དད་དེ་དཔེ་དེ་སྣེ་ལེན་བྱེད་ཆོག་ཡོད་མ་རེད། ཕྱི་ལོགས་ཀྱི་མི་ཡིན་ན་ད་ཁོང་ཚོ་ལས་བྱེད་ཡིན་ན་ཡང་འདྲ། སྤྱིར་བཏང་གི་མི་དཀྱུས་མ་ཡིན་ན་འདྲ། ནང་ལ་མཆོད་གཤོམ་དང་སྐུ་འདྲ་དང་དེ་ཚོ་གཅིག་ཡང་བཞག་ཆོག་གི་མ་རེད། འདུག་སེ་བྱས་ནས་དགོན་པ་ནང་ལ་ཡང་འགྲོ་ཆོག་གི་མ་རེད་ཟེར་འདུག་སེ་བཀག་སྡོམ་བྱས་འདུག་ག་དེ་ང་ཚོ་བོད་ནང་ལ་ཡིན་ན་ཡང་དེ་རེད། ད་སྤྱིར་བཏང་ཡང་ལུང་པ་འདྲ་མིན་རེད་པ། ལྷ་ས་གཡས་གཡོན་ཡིན་ན་ཏོག་ཙམ་དམ་དྲག་པོ་ཡོད་རེད། ད་ཡང་ཨ་མདོ་དང་ཅིག་སྐུ་འབུམ་དང་བླ་བྲང་དང་དེ་ནས་ས་ཆ་ཁ་ཤས་ཏོག་ཙམ་ཅིག་ལྷོད་ཡངས་པོ་ཡི་བཟོས་ཡོད་ཅིག་ཡོད་རེད། དེ་ཡིན་ན་ཡང་ད་ད་ལོ་ནི་དཔེ་དེ་དམ་དྲག་ཆེན་པོ་ཞེ་པོ་འདུག་ཟེར་དེ་འདྲ་གོ་གི་འདུག་ད་དགོན་པ་ནང་ལ་ཡིན་ན་ཅིག་ཉེན་རྟོག་ཁང་དང་དེ་ཚོ་དེ་དཔེ་དེ་ཡོད་ཡོད་པ་རེད་པ། དེ་ནས་ཅིག་ལྷོད་རུ་བཞག་ན་བཞག་རེད། དམ་རུ་འགྲོ་གི་ཡིན་ཟེར་ན་ལམ་སང་ཨ་ཅང་ཅང་ད་ག་རེ་བྱས་ན་བྱས་ཆོག་ཆོག་ཡིན་པ་དེ་འདྲས་རེད། དེ་ཡིན་དུས་སྒང་ལ་ད་ཆོས་ལུགས་སྲིད་བྱུས་དེ་དཔེ་དེ་དམ་རེད། དམ་རུ་དམ་རུ་འགྲོ་གི་འདུག་ས། སྲིད་བྱུས་དམ་དྲག་འགྲོ་ཡ་ལ་ཡ་ཅིག་ལམ་ལུགས་འདྲ་བོ་ཅིག་ཡོད་ར། ཁོ་ལག་ཆ་འདྲ་བོ་དེ་འདྲས་ཅང་འགྱུར་བ་འགྲོ་ཡོད་རྒྱུ། མཐོང་། ད་དེ་ག་རེ་ཡིན་ན་ཧ་གོ་མ་སོང་། ད་དེ་སྤྱིར་བཏང་གི་ཁོ་རང་ཚོ་ཁྱབ་བསྒྲགས་བྱེད་ཡ་དང་བཤད་ཡ་དེའི་ཐོག་ནས་ཅིག་ཡོད་ཀྱི་རེད། མ་གཞི་སྤྱིར་བཏང་གི་ཅིག་ལྟ་བ་ཡིན་ན། ད་ང་ཚོ་ཆོས་ལུགས་དེ་ནང་པའི་ཆོས་ལུགས་དེའི་ནང་ལ་སྐད་ཡིག་གསུམ་གྱི་ཐོག་ནས་ཡོད་རེད་པ། ད་རྒྱ་མི་གི་སྐད་ཀྱི་ཆོས་ལུགས་ལ་ཏོག་ཙམ་གྲགས་མེད་འགྲོ་བསམ་བསམ་ར་ཅིག་འདུག་བོད་སྐད་ཀྱི་ཆོས་བརྒྱུད་དེའི་ཐོག་ལ་ད་ཏོག་ཙམ་དམ་དྲག་པོ་འདུག་གང་ཡིན་ཟེར་ན་ད་རྒྱལ་བ་རིན་པོ་ཆེ་དང་འབྲེལ་བ་ཡོད་པ་དང་ཕྱི་རྒྱལ་དང་འབྲེལ་བ་ཡོད་པ་ཡིན་ཟེར་གྱི་ཡོད་རེད། འདུག་སེ་བྱས་ནས་རྒྱ་ནག་ནང་ཁུལ་ལ་ཡང་ཉེ་ཆར་བོད་པའི་ཆོས་ཚོགས་དང་དགོན་པ་བཙུགས་ཡོད་པ་དེ་ཚོ་གང་ག་སྒོ་བརྒྱབ་པའི་སྒོ་བརྒྱབ། དེ་ནས་སྐུ་འདྲ་དེ་ཚོ་གཏོར་དེ་འདྲ་བྱས་མྱོང་བ་རེད་ཟེར་དེ་འདྲའི་གི་སྐད་ཆ་གོ་ཡ་འདུག་ལགས་སོ། དེ་ནས་རིན་པོ་ཆེ་ད་ལྟ་ད་པཎ་ཆེན་རིན་པོ་ཆེའི་གནས་སྟངས་གསར་པ་དེ་འདྲའི་ ཚེ་རིང་སྐྱིད་ལགས་དེ་ད་ལྟ་གོ་ཡོད་མ་རེད། ད་གོ་ཡོད་མ་རེད། ད་གནས་ཚུལ་གསར་འགྱུར་གྱི་ཐོག་ནས་ད་ཅིག་མ་གོ་ན་ང་ཚོ་ད་སྤྱིར་བཏང་གི་མི་དཀྱུས་མ་ད་གོ་གི་མ་རེད། ད་ཡིན་ན་ཡང་ད་ལོ་འདི་འདྲ་མང་པོ་ཕྱིན་པ་རེད། ད་པཎ་ཆེན་རིན་པོ་ཆེའི་ཡང་སྲིད་ངོ་མ་དེ་ད་དཔེ་དེ་གར་སོང་ཆ་མེད་དེ་འདྲ་རེད། ད་དུང་ཡིན་ན་ཡང་དེ་འདྲ་ཡིན་གྱི་རེད་བསམ་གྱི་འདུག་ད་འཚོ་བཞུགས་ཡོད་ན་མེད་ན་ཡང་གང་ཤེས་རེད་པ། ད་ཡིན་ན་ཡང་རྒྱ་ནག་གི་ད་གཞུང་གི་ངོས་ལེན་བྱེད་རྒྱུ་པཎ་ཆེན་རིན་པོ་ཆེ་སྐུ་ཕྲེང་11པ་ཡིན་ཟེར་མཁན་དེ་ད་ང་རང་ཚོ་སོ་སོ་ནས་རྒྱལ་མཚན་ནོར་བུ་ད་ང་ཚོ་རྦད་དེ་ངོས་ལེན་ཡོད་མ་རེད། ངོས་ལེན་མེད་པ་ཡིན་ཙང་ཕྱི་རྒྱལ་ལ་ད་དུང་བཙན་བྱོལ་ཡོང་དགོས་ཡ་བྱུང་བ་དེ་འདྲ་རེད། ད་ཡིན་ན་ཡང་ཁོང་གིས་རྦད་དེ་ད་ཁྱབ་བསྒྲགས་དང་དེ་འདྲ་མང་པོ་བྱེད་ཀྱི་ཡོད་འདྲ། ད་དེ་གནས་ཚུལ་གསལ་པོ་དེ་འདྲའི་ཐོག་ལ་ད་ཧ་གོ་མེད། ལགས་སོ་ལགས་སོ། དེ་ནས་ད་རིན་པོ་ཆེ་གི་སྤྱིའི་ཆ་གི་ད་ལྟ་བོད་ནང་གི་གནས་སྟངས་ཀྱི་ཐད་ལ་དགོངས་ཚུལ་ག་འདྲ་ཡོད། ད་སྤྱིར་བཏང་ཅིག་འཛུགས་སྐྲུན་ཡིན་ན་འདྲ་དཔལ་འབྱོར་ཡིན་ན་འདྲ་དེ་ཚོ་ཚང་མ་ཤུགས་ཆེན་པོ་ཡོང་དུས་སྐབས་ལ་རང་བཞིན་གྱིས་བོད་པ་གི་འགྲོ་སྟངས་འདུག་སྟངས་ད་ཨ་ཅང་ཅང་སྤྱིའི་ཆ་ནས་ད་ཁོར་ཡུག་དང་ཁྱོན་ཡོངས་ནས་འགྱུར་བ་ཤུགས་ཆེན་པོ་ཅིག་ཕྱི་ལོགས་ནས་བསྟན་འོང་དུས་འགྲོ་གི་རེད་བ། དེ་ནང་བཞིན་སེམས་ཁམས་ལ་ཡང་འགྱུར་བ་ཅིག་ཐེབས་ཀྱི་ཡོད་ཀྱི་རེད། བསམ་བློ་དང་ཅིག་རེད། སྤྱི་ཡོངས་ཀྱི་ཆ་ནས་ཡང་ང་ཚོས་ཅིག་བཟང་ཕྱོགས་ཡིན་ན་འདྲ་ཡང་ན་ཅིག་ཡ་བློ་འཚབ་སྐྱེ་དགོས་ས་ཡིན་ན་འདྲ་གང་དགོངས་ཀྱི་འདུག་རིན་པོ་ཆེ། ཚེ་རིང་སྐྱིད་ལགས་ད་སྤྱིའི་ཆ་ནས་ཡར་རྒྱས་འགྲོ་གི་ཡོད་ཟེར་མཁན་དེ་ཡར་རྒྱས་ག་རེ་འགྲོ་གི་ཡོད་ཟེར་དེ་སྐད་ཆ་རེད། ད་ཁང་པ་བཟོ་ཡ་ལམ་ཁ་བཟོ་ཡ་དཔེར་ན་ཅིག་འཛུགས་སྐྲུན་བྱེད་ཡ་དེ་ཚོ་དཔེ་དེ་ཡར་རྒྱས་ཞེ་པོ་འགྲོ་ཡོད་རེད། ད་འགྲོ་ཡོད་རེད་དེ་དེ་ཡང་ཞིབ་ཚགས་པོ་བྱེད་དུས་སྒང་ལ་དཔེར་ན་ལམ་ཁ་ཡིན་ན་ད་སྲིད་དོན་ཐོག་ལ་ཡིན་ན་འདྲ་དམག་དོན་ཐོག་ལ་ཡིན་ན་འདྲ་རྒྱ་ནག་གཞུང་ལ་ཁོ་རང་ལ་དགོས་མཁོ་ཡོད་རེད་པ། ད་མ་བཟོས་རང་བཟོས་རེད་འདུག་བཟོ་གི་རེད། དེ་ནས་སྤྱིར་བཏང་གི་ཅིག་ཚོང་ལས་དང་དེ་ཚོ་ཡར་རྒྱས་འགྲོ་ཡ་དེ་རྦད་དེ་གཞུང་གི་ཁོ་རང་ཚོ་ལ་ཡོང་འབབ་དང་། དེ་ནས་ཅིག་འཛུགས་སྐྲུན་བྱེད་ཡ་དེ་ཡིན་ན་གྲོང་ཁྱེར་འདྲ་བོ་དེ་ད་གྲོང་གསེབ་གྲོང་ཁྱེར་བཏང་ཡ་དེ་འགྱུར་བ་ག་རེ་རེད་ཟེར་དུས་སྒང་ལ་དེའི་ནང་ལ་ཁོ་རང་ཚོ་རྦད་དེ་གོ་སྐབས་བྱུང་ཡ་མང་པོ་ཡོད་རེད་པ། དེ་དེ་འདྲ་དེ་འདྲ་གི་བསྟུན་ནས་ད་འཛུགས་སྐྲུན་རྦད་དེ་ཡར་རྒྱས་ཞེ་དྲག་འགྲོ་ཡོད་འདྲ། ད་དེ་དང་བསྟུན་ནས་མི་མང་པོ་ཅིག་ཡང་སོ་སོ་གི་འཚོ་བ་དང་དེ་ཚོ་ཐོག་ལ་ཡིན་ན་ཡང་ཅིག་དཔལ་འབྱོར་དང་དེ་ཚོ་ཐོག་ལ་ཡར་རྒྱས་ཕྱིན་པ་དེ་འདྲ་ད་ཏན་ཏན་རེད། འདུག་སེ་བྱེད་ཡོང་དུས་སྒང་ལ་བསམ་བློ་གི་བཏང་སྟངས་ད་ཁྱབ་བསྒྲགས་བྱེད་སྟངས་དང་བསམ་བློ་བཏང་སྟངས་དེ་གི་ཐོག་ནས་མི་ལ་འགྱུར་བ་ཐེབས་ཡོད་པ་ཏག་ཏག་རེད། ད་དཔེར་ན་ང་ཚོ་གཞན་དག་ཅིག་ཡིན་ན་ཆོས་ཕྱི་རྒྱལ་ཡོད་པ་ཡིན་ན་འདྲ་ག་རེ་ཡིན་ན་འདྲ་ཅིག་བསམ་བློ་བཏང་དུས་སྒང་ལ་ད་སོ་སོ་གི་འཚོ་བ་ད་བསམ་བློ་བཏང་གི་རེད། དེ་ཡིན་ན་དེ་གི་ཐོག་ནས་ད་སོ་སོ་གི་སེམས་ཁམས་ཅིག་སྐྱིད་པོ་ཡོད་མེད་དང་དེ་ནས་སེམས་དྭངས་པོ་ཡོད་མེད་དང་གཟུགས་པོ་བདེ་པོ་ཡོད་མེད་ཡང་དེ་འདྲའི་བསམ་བློ་བཏང་གི་རེད་པ། ད་རྒྱ་ནག་འོག་ལ་ཡོད་པའི་རྒྱ་མི་ཡིན་ན་ད་ཨ་ཅང་ཅང་རེད། དེའི་ནང་བཞིན་གྱི་ད་ང་ཚོ་བོད་པ་ཡིན་ན་འདྲ་སོག་པོ་སོགས་མི་རིགས་གྲངས་ཉུང་ཡིན་ན་འདྲ་ཡང་ཅིག་བསམ་བློ་བཏང་ཡོང་དུས་ལམ་སང་དཔལ་འབྱོར་དང་དངུལ་གྱི་སྐད་ཆ་བཤད་ཡོང་བྱས་ཡང་ཅིག་སོ་སོ་གི་འཚོ་བ་གི་ཐོག་ལ་ཅིག་སྐྱིད་པོ་ཡོད་མེད་དང་སེམས་ཁམས་སྐྱིད་པོ་ཡོད་མེད་དེ་འདྲའི་སྐད་ཆ་ཞེ་དྲག་བཤད་མེད་པ་འདྲ་བོ་དེ་འདྲ་ཡོང་གི་འདུག་བ། ད་གང་ལྟར་དེ་འགྱུར་བ་ད་ཐེབས་ཆེན་པོ་ཐེབས་ཡོད་རེད། ཡིན་ན་ཡང་ད་ད་རེས་ཀྱི་ན་ཚ་དེའི་གི་རྐྱེན་གྱིས་ད་རྒྱ་ནག་གཞུང་ལ་རྦད་དེ་ཞེ་དྲག་གི་ཛ་དྲག་པོ་ཆགས་ཡོད་རེད་བསམ་གྱི་འདུག་ག་འདྲ་ ད་ག་འདྲ་སེ་ཡིན་ཟེར་དུས་སྒང་ལ་དཔེར་ན་ཨ་རི་དང་རྒྱ་ནག་གཉིས་ཚོང་གི་ཐོག་ལ་ད་ཞེ་དྲག་གི་འཁྲུག་པ་རྒྱག་གི་ཡོད་རེད་པ། རེད་རེད། འཁྲུག་པ་རྒྱག་གི་ཡོད་རེད་དེ་གནོན་ཤུགས་ཐེབས་ཀྱི་ཡོད་རེད་ཡོད་མ་རེད་ཟེར་ན་ཐེབས་ཀྱི་ཡོད་རེད། ཡིན་ན་ཡང་དེ་ཙམ་པའི་ཅིག་གནོན་ཤུགས་ཐེབས་ཐུབ་ཀྱི་མ་རེད། གང་ཡིན་ཟེར་ན་རྒྱ་ནག་རྦད་དེ་ཆེ་དྲགས་ནས་ད་ཁོ་རང་ཚོ་དཔལ་འབྱོར་གང་ག་སྒེར་གྱི་ཡིན་ན་འདྲ་གཞུང་གི་ཡིན་ན་འདྲ་གང་ག་གཞུང་གི་ལག་པ་ལ་ཡོད་རེད་པ། ད་ད་རེས་ན་ཚ་འདི་བྱུང་དུས་སྒང་ལ་འདི་ད་ང་ཚོ་བཤད་ན་གནམ་གྱིས་སྤྲད་རྒྱུ་རེད། ད་འདི་ཐབས་ཤེས་ཡོད་མ་རེད། ད་ཁོང་ཚོ་སྒོ་མ་བརྒྱབ་རང་བརྒྱབ་རེད། ཚོང་ཁང་སྒོ་བརྒྱབ་དགོས་རེད། བཟོ་གྲྭ་ཁང་སྒོ་བརྒྱབ་དགོས་རེད། ད་རྦད་དེ་ཕྱི་ལོགས་འགྲོ་ཐུབ་ཀྱི་མ་རེད། འདུག་སེ་བྱེད་དུས་སྒང་ལ་དཀའ་ངལ་འཕྲད་ཀྱི་རེད་པ། དཀའ་ངལ་འཕྲད་ཡོང་དུས་སྒང་ལ་ཏན་ཏན་དེ་ནང་གནས་ཚུལ་ཐོན་ཡོང་གི་རེད། ད་ང་ཚོ་ཅིག་སྡུག་ཅག་ཡོང་ནས་ང་ཚོ་སེམས་པ་སྐྱིད་པོ་ཡོད་ཟེར་གི་ཡོད་མ་རེད་དེ། ཡིན་ན་ཡང་ཁོང་ཚོ་གི་ཆབ་སྲིད་ཡིན་ན་ཡང་འདྲ་འགྲོ་སྟངས་གནས་སྟངས་ཐོག་ལ་འགྱུར་བ་ཏན་ཏན་ད་ལྟ་ཅིག་ཐེབས་ཀྱི་རེད་བསམ་གྱི་འདུག་དཔལ་འབྱོར་ཁོ་ན་མ་ཡིན་པ་བྱས་མི་མང་གིས་གཞུང་ལ་འཛིན་པའི་རྣམ་འགྱུར་དང་བསམ་བློ་དེ་ཚོ། རེད། ག་རེ་ཡིན་ན་ཡང་ད་དེ་རྦད་དེ་འགྱུར་བ་ཆེན་པོ་ཐེབས་ཀྱི་རེད་བསམ་གྱི་འདུག་ལ། ལགས་སོ། ཨ་ནི་ད་རྒྱལ་བ་རིན་པོ་ཆེ་ཕྱི་ལོགས་ལ་ཕེབས་ཚར་ནས་རྗེས་ནས་སྤྱིའི་ཆ་ནས་གསུང་ཆོས་སྩལ་ཡ་དང་དེ་འདྲའི་བྱས། ཨ་ནི་དམིགས་བསལ་གྱི་ཡ་སོག་པོ་དད་ལྡན་མང་ཚོགས་ལ་གསུང་ཆོས་སྩལ་ཡ་བྱས། ཨ་ནི་དེ་རིང་ལྟ་བུ་ཡིན་ན་ཡ་རྒྱལ་ས་ཝ་ཤིང་ཊོན་གྱི་མངའ་ཁུལ་ལ་དམིགས་བསལ་གྱི་སོག་པོ་དད་ལྡན་པ་དེ་ཚོ་གི་གདན་ཞུ་ཞུ་བ་ན་ནང་བཞིན་གྱི་ཡ་གསུང་ཆོས་སྩལ་གྱི་ཕེབས་རེད། ཨ་ནི་ད་མི་མང་པོ་ཅིག་གིས་རྒྱལ་བ་རིན་པོ་ཆེ་གིས་ཨ་རི་ནང་གཞན་ག་རེ་གནང་གི་ཡོད་ན་བསམ་ཡ་གི། རེད། ད་2006་གི་ལོ་ནས་ད་སྐྱབས་མགོན་རིན་པོ་ཆེ་གིས་ཨིན་ཌི་ཡ་ན་དེ་བྷུ་ལུ་མིན་ཐོན་གྱི་ཆོས་ཚོགས་དེ་ང་གནང་བྱས། ཨ་ནི་སྟག་འཚེར་རིན་པོ་ཆེ་གིས་བཙུགས་གནང་རྒྱུ་རེད། སྟག་འཚེར་རིན་པོ་ཆེ་སྐུ་འབུམ་ནས་ཕེབས་རྒྱུ་རེད། ཁྱེད་རང་ཡང་སྐུ་འབུམ་ནས་ཡོང་བ་རེད་འདུག་སེ་ཡིན་དུས་སྒང་ལ་ད་འདི་བྱེས་ལ་ཡོད་པའི་སྐུ་འབུམ་བཟོས་ཤོག་ཟེར་འདུག་གསུངས་བྱས། ཨ་ནི་འདིའི་ཐོག་ལ་དོན་ཚན་གསུམ་གསུངས་པ་རེད། ད་མུ་མཐུད་དུ་སྐུ་འབུམ་གྱི་བོད་བརྒྱུད་ནང་འདི་འཛིན་བཟུང་བྱེད་རྒྱུ་དང་། དེ་བཞིན་གྱི་འཛིན་སྐྱོང་བྱེད་རྒྱུ་དང་། དེ་བཞིན་གྱི་སོག་པོ་མི་རིགས་དེ་ནང་ལ་འཛུལ་ཐུབ་པ་བྱས། གང་ཡིན་ཟེར་ན་སོག་པོ་ནང་ལ་རྦད་དེ་ནང་ཆོས་དད་མཁན་མང་པོ་ཡོད་རེད། དེ་བཞིན་གྱི་ཆོས་ལུགས་གཞན་དག་དང་ཡང་འབྲེལ་བ་བྱེད་ཤོག་ཟེར། ད་དེ་འདྲའི་གི་བཀའ་གནང་བྱས། ད་དེའི་ནང་བཞིན་བྱས་ནས་ང་གཙོ་བོ་ད་ཨིན་ཌི་ཡ་ན་ལ་བསྡད་བྱས་འདུག་སེ་འགྲོ་གི་ཡོད། ཡིན་ན་ཡང་ད་ཟླ་ཉིན་ནས་ང་གང་ཡིན་ཟེར་ན་ད་ང་རང་ཡང་ཅིག་བཀའ་འགྱུར་ཅིག་འདོན་ཐུབ་ན་ཟེར་དེ་འདྲའི་གི་སྨོན་ལམ་ཅིག་བརྒྱབ་ཡོད། འདུག་སེ་ཡིན་དུས་སྒང་ལ་སོག་པོ་ཚོ་ཡོད་ས་གང་ག་ལ་ད་ཁོ་རང་ཚོ་སོག་པོ་མི་མང་དེ་ཚོ་རྦད་དེ་རེ་བ་བྱས་ནས་སོག་པོ་ཡོད་ས་ལ་བཀའ་འགྱུར་ཅིག་འདོན་རོགས་བྱས་ན་ཟེར། ད་ངས་སོག་པོ་ཡོད་ས་ལ་འདུག་སེ་སྐོར་ར་བརྒྱབ་ནས་ཟླ་བ་གསུམ་ཙམ་ཅིག་ད་སོག་པོ་ཡོད་ས་ལུང་པ་ལ་ཕྱིན་པ་ཡིན། ད་དེ་ཡང་ངས་ཏོག་ཙམ་གལ་ཆེན་པོ་མཐོང་གི་འདུག་གང་ཡིན་ཟེར་ན་དཔེར་ན་ཝ་ཤིང་ཊོན་ཌི་སི་ཨེ་རི་ཡ་ལ་ཡིན་ན་སོག་པོ་ཕལ་ཆེར་སྟོང་ཕྲག་གསུམ་བཞི་ཡོད་སྐད་ཆ་བཤད་ཀྱི་འདུག་ད་ནང་ཆོས་ཀྱི་དགོན་པ། ནང་ཆོས་ཀྱི་ཆོས་ཚོགས་ཟེར་གཅིག་ཡང་ཡོད་མ་རེད། ད་ཡེ་ཤུ་ནང་ལ་བསྒྱུར་ཚར་དེ་འདྲའི་དཔེ་མང་པོ་ཡོད་རེད། ད་འདིའི་བསྒྱུར་ཡ་དེ་སེམས་པའི་སྟེང་ནས་བསྒྱུར་གྱི་ཡོད་ཡིན་ན། འཚོ་བ་ཐོག་ལ་དཀའ་ངལ་ཡོད་ཡིན་ནི་ཁོ་རང་ཚོ་རོགས་སྐྱོར་གྱི་ཐོག་ནས་དགོས་མཁོ་ཐོག་ནས་བསྒྱུར་གྱི་ཡོད་ཡིན་ན་ཧ་གོ་ཡ་ཡོད་མ་རེད། དེ་ཡིན་ན་ཡང་དེ་ཌི་སི་ཨེ་རི་ཡ་ལ་ཡིན་ན་ཡེ་ཤུ་གི་ཚོགས་པ་སོག་པོ་རང་གིས་བཙུགས་རྒྱུ་གཉིས་ཡོད་རེད་ཟེར་གྱི་འདུག་དེ་ནས་ནང་ཆོས་ཀྱི་གཅིག་ཡང་ཡོད་མ་རེད། འདུག་སེ་ཡིན་དུས་སྒང་ལ་ད་སྤྱིར་བཏང་འདི་ད་སོག་པོ་དཔེར་ན་ཨུ་ལན་པ་ཐོར་གྱི་སོག་པོ་གི་གྲྭ་པ་དང་བླ་མ་དང་དེ་ཚོ་གི་ལས་འགན་རེད། དེ་ཡིན་ན་ཡང་ད་ང་ཚོ་སུ་དང་སུ་ཡིན་ན་ཡང་དེ་ད་སོ་སོ་གི་ཅིག་ལས་འགན་ཡོད་རེད་པ། ནང་ཆོས་དད་པ་ཡོད་མཁན་ཡོད་ན་དེ་ལ་ཡང་ཁོ་རང་ཚོ་ལ་ཅིག་དགོས་མཁོ་དང་བསྟུན་པའི་ཅིག་རེ་བ་འགྲུབ་ཐུབ་ན་ཟེར་འདུག་སེ་བྱས་ནས་ད་ང་འདུག་སེ་བྱས་ནས་ཅིག་བཀའ་འགྱུར་འདོན་བསྡད་ཡོད། ལགས་སོ། ཨ་ནི་གཅིག་དེ་ད་སྤྱིའི་ཆ་ནས་རྒྱ་ནག་གི་གནས་སྟངས་དང་བོད་ནང་གི་གནས་སྟངས་ད་འགྱུར་བ་ཡིན་ན་འདྲ། ཕྱོགས་ཡོངས་ནས་བལྟས་ཡོང་དུས་སྐབས་ལ་ང་ཚོས་ད་ཕྱི་ལོགས་ན་ཡོད་པའི་བོད་མི་དེ་ཚོ་གི་དམིགས་བསལ་གྱི་དོ་སྣང་བྱེད་དགོས་པ་དེ་འདྲའི་གང་དགོངས་ཀྱི་འདུག་རིན་པོ་ཆེ། དྲི་བ་མཐའ་མ་དེ་ཡིན། ལགས་སོ། ཚེ་རིང་སྐྱིད། ད་དོ་སྣང་བྱེད་དགོས་ཡ། ད་ང་ཚོ་སྤྱིར་བཏང་གི་བོད་པ་ཕྱི་ལོགས་ལ་བསྡད་ཡོད་པ་ཡིན་ན། ད་རྒྱ་གར་སྐྱེ་རྒྱུ་ཡིན་ན་འདྲ། གསར་དུ་ཡོང་རྒྱུ་ཡིན་ན་འདྲ། གང་ག་བོད་དང་འབྲེལ་བ་ཆེན་པོ་ཡོད་རེད་པ། ད་སོ་སོ་གི་ཕ་མ་སྤུན་ཀྱག་ག་རེ་ཡིན་ན་རྦད་དེ་བོད་ནང་ལ་ཡོད་རེད། ཡིན་དུས་སྒང་ལ་ཕ་གི་གི་གནས་ཚུལ་ག་འདྲ་འདུག་དེ་དང་བསྟུན་ནས་གནས་ཚུལ་ངོ་མ་དེ་རྦད་དེ་ཧ་གོ་དགོས་ཡ་དེ་གལ་ཆེན་པོ་ཞེ་དྲག་རེད་བསམ་གྱི་འདུག་ད་ང་ཚོ་ཕྱི་ལོགས་ལ་ཡོང་བྱས་རྦད་དེ་གཅིག་སྐྱོན་བརྗོད་བྱེད་ཡ་གཅིག་དང་། སྐྱོན་བརྗོད་བྱེད་ཡ་གཅིག་པོ་དང་ངོ་རྒོལ་བྱེད་ཡ་གཅིག་པོ་ཟེར་བསམ་བློ་བཏང་ཡ་ཡིན་ན། ཡང་འཛོམས་འཛོམས་ལ་དེ་ང་ཚོ་དཀའ་ངལ་འཕྲད་ཀྱི་འདུག་བོད་ནང་ལ་རྦད་དེ་སྔན་མ་ཡིན་ན་ཅིག་སྐད་ཆ་བཤད་ཐུབ་མཁན་མི་ད་ལྟ་བཤད་མ་ཐུབ་པ་དེ་འདྲ་ཆགས་ཀྱི་འདུག་གང་ཡིན་ཟེར་ན་གཅིག་བོད་ལ་འགྲོ་བ་རེད། བོད་ལ་འགྲོ་དུས་སྒང་ལ་ཕ་གི་ལ་ཅིག་ཆབ་སྲིད་ག་རེ་ཟ་དེ་གྲོས་ཚོགས་དང་ཅིག་དེ་འཐབ་ཕྱོགས་གཅིག་གྱུར་པུའུ་དང་དེ་ཚོ་གི་སྣེ་ལེན་བྱེད་དུས་སྒང་ལ་ད་སྐད་ཆ་བཤད་ཡོད་ཀྱི་རེད། དངུལ་སྤྲད་ཡོད་ཀྱི་རེད། འདུག་སེ་བྱེད་དུས་སྒང་ལ་ད་སྐད་ཆ་བཤད་མ་ཐུབ་པ་དེ་འདྲ་ཆགས་ཀྱི་འདུག་ད་དེ་ཁ་ནས་ཁ་ཡོད་མ་རེད། གང་ཡིན་ཟེར་ན་ཁོ་རང་ཚོ་ཕ་མ་དང་སྤུན་ཀྱག་དང་གང་ག་བོད་ནང་ལ་ཡོད་རེད་པ། ད་ཁོང་ཚོ་ལ་དཀའ་ངལ་འཕྲད་ཀྱི་རེད་པ། འདུག་སེ་བྱེད་དུས་སྒང་ལ་ད་ངས་བཤད་ཡ་གཙོ་བོ་ག་རེ་ཟེར་དུས་སྒང་ལ་གནས་ཚུལ་རྦད་དེ་ཧ་གོ་བ་བྱས་ནས། གནས་ཚུལ་གྱི་དེ་ངོ་མ་དེ་བྱས་ནས་དེ་ག་རེ་ལ་ཕན་གྱི་འདུག་དེ་དགེ་དང་སྐྱོན་ག་རེ་ཆགས་འདུག་དེ་བསམ་བློ་བཏང་ནས་ད་ང་ཚོ་ཏོག་ཙམ་གང་ནུས་གང་ཐུབ་ཀྱི་ཅིག་ཕན་པ་སྒྲུབ་ཡ་དེའི་ཐོག་ལ་ནུས་ཤུགས་བརྒྱབ་ན་ཡག་པོ་འདུག་བསམ་གྱི་འདུག་ལགས་སོ། རྒྱལ་བ་རིན་པོ་ཆེ། དེ་རིང་དུས་ཚོད་དབང་གིས་འདི་ནས་མཚམས་འཇོག་དགོས་བྱུང་སོང་། ཐུགས་རྗེ་ཆེ་གནང་། ཐུགས་རྗེ་ཆེ། ཐུགས་རྗེ་ཆེ་གནང་། ང་ཚོས་གོང་དུ་བཅར་འདྲི་ཞུས་ས་ནི་སྐུ་འབུམ་དགོན་པའི་དགོན་བདག་དང་ནུབ་ཕྱོགས་སྐུ་འབུམ་བྱམས་བརྩེ་གླིང་གི་རྒྱ་རིན་པོ་ཆེ་ཡིན། རྒྱ་རིན་པོ་ཆེ་ཡིས་བོད་དང་རྒྱ་ནག་གི་ད་ལྟའི་གནས་སྟངས་སྐོར་ལ་སྐུ་སྒེར་གྱི་དགོངས་ཚུལ་གསུངས་པ་ལ་ཐུགས་རྗེ་ཆེ་ཞུ་བ་ཡིན། ད་ནི་དེ་རིང་གི་བརྗོད་བྱ་གཉིས་པའི་ཐད་ལ་བགྲོ་གླེང་ཞུ་གི་ཡིན། དེ་རིང་བརྗོད་བྱ་གཉིས་པ་ནི་རྒྱ་ནག་ཝུ་ཧན་ནས་མཆེད་པའི་གློ་ཚད་ནད་ཡམས་ཚབས་ཆེན་པོ་དེས་རྒྱ་ནག་གི་ཆབ་སྲིད་དང་དཔལ་འབྱོར་ལ་ཤུགས་རྐྱེན་ག་འདྲ་ཐེབས་ཀྱིན་ཡོད་པ་དང་། ཡང་རྒྱལ་སྤྱིའི་ནང་རྒྱ་ནག་ལ་དབྱེ་ཞིབ་ག་འདྲ་བྱེད་བཞིན་པ་བཅས་ཀྱི་ཐད་ལ་བགྲོ་གླེང་ཞུ་གི་ཡིན། འདིའི་ཐད་ལ་འདི་ག་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་རྩོམ་སྒྲིག་འགན་འཛིན་ཚེ་བརྟན་དབང་ཕྱུག་ལགས་གདན་འདྲེན་ཞུས་ཡོད། ཚེ་བརྟན་དབང་ཕྱུག་ལགས། ད་ལྟ་རྒྱ་ནག་གི་ནད་ཡམས་དེ་ད་བྱུང་བྱས་ཟླ་བ་གཉིས་སུ་འགྲོ་གི་ཡོད་པ་རེད། ཨ་ནི་དེ་རིང་ཡིན་ན་རྒྱ་ནག་གི་ད་ལྟ་མི་རྐྱེན་འདས་སུ་འགྲོ་བའི་མི་གྲངས་ཀ་གི་འཕར་ཚད་ཅིག་བ་ར་དེ་མུ་མཐུད་ནས་འཕར་གི་འདུག་ད་2200་ལྷག་ཙམ་བཤད་འདུག་གནས་སྟངས་འདིའི་ཐད་ནས་ད་དབྱེ་ཞིབ་པ་མང་པོ་ཅིག་རྒྱ་ནག་གི་ཆེས་མཐོའི་དཔོན་རིགས་དེ་ཚོའི་ནང་ཁུལ་ལ་འགལ་ཟླ་ཡོད་པ་གི་རྣམ་པ་ཅིག་འདུག་ལབ་བྱས་སྐད་ཆ་མང་པོ་ཅིག་བཤད་གི་འདུག་དེ་ག་རེ་ལ་བརྟེན་གི་ཡོད་རེད། དངོས་གནས་དྲང་གནས་ཀྱི་རྒྱ་ནག་གི་དཔོན་རིགས་ནང་ཁུལ་ལ་འགལ་ཟླ་དེ་མངོན་གསལ་ཇེ་དོད་ལ་སོང་འདུག་གས། རེད། ད་གཅིག་གི་སྐད་ཆ་ག་ཚོད་རེད། གཅིག་གི་དབྱེ་ཞིབ་ངས་སྣ་མིན་སྣ་ཚོགས་འདུག་ད་ཡིན་ནའི་ངས་ཚོད་དཔག་བྱས་པ་ཡིན་ན་ད་རྒྱ་ནག་ནང་ལོགས་ཀྱི་དངོས་གནས་ཀྱི་ད་ཕ་གིའི་གཅིག་གི་ནང་ཁུལ་གྱི་མཐོ་རིམ་གྱི་འགོ་ཁྲིད་ནང་ལོགས་ལ་ཡ་ལྟ་ཚུལ་ག་རེ་ཡོད་མེད་ད་དེ་ཚོ་ད་སྤྱིར་བཏང་བྱས་ན་ཕྱི་ལོགས་ལ་ཤེས་ཡག་དེ་ཞེ་དྲག་ཁག་པོ་རེད། དེ་འདྲ་སོང་ཙང་གཅིག་གི་ཞེ་པོ་ཅིག་འདི་དང་འདི་འཆམ་པོ་ཡོད་མ་རེད་ཟེར་དེ་ཚོ་ངས་བྱས་ན་དོན་སྙིང་ཞེ་དྲག་ཡོད་མ་རེད་བསམ་གྱི་འདུག་ད་ཡིན་ནའི་ག་ཚོད་རེད། གཅིག་དོན་སྙིང་ཆེན་པོ་ཅིག་ག་རེ་ཡོད་རེད་ཟེར་ན། ཁོ་རྒྱ་ཆེ་ས་ནས་བསམ་བློ་བཏང་དབྱེ་ཞིབ་བྱས་པ་ཡིན་ན། ད་གནས་ཚུལ་འདི་ལྷག་པར་དུ་ད་རིང་ནད་ཡམས་འདིས་ཨ་ནི་རྒྱ་ནག་གི་སྤྱི་ཚོགས་དང་དཔལ་འབྱོར་དང་ཨ་ནི་མཐའ་མ་དེ་ཆབ་སྲིད་ལ་ཡ་ཤུགས་རྐྱེན་ག་རེ་ཐེབས་ཡོད་མེད་དེ་ད་སྤྱིར་བཏང་གི་ཚོད་དཔག་བྱས་ན་རེད། དེ་ཚོ་བྱས་དབྱེ་ཞིབ་བྱས་དེ་ཡིན་ན་དོན་སྙིང་ལྡན་པ་ཅིག་རེད་བསམ་གྱི་འདུག་ད་མི་མང་པོ་ཅིག་གིས་འདི་ཟེར་འདུག་ད་ད་རིང་འདི་ག་ཚོད་རེད། ཁོའི་ཡོང་སྟངས་དེ་གཅིག་རྒྱ་མཚོ་ཁ་ལ་རྦ་རླབས་ཡོང་བ་ནང་བཞིན་བྱས། ད་རྦ་རླབས་དང་པོ་དེ་ཡིན་ན་ཁོ་ན་ཚའི་རྦ་རླབས་དེ་ཡོང་བ་རེད། ཨ་ནི་ན་ཚ་མཉམ་དུ་ད་སྤྱི་ཚོགས་སྒང་ལ་དཀའ་ངལ་མང་པོ་ཞེ་པོ་ཅིག་འཕྲད་ཀྱི་ཡོད་རེད། ད་སྤྱི་ཚོགས་དཀའ་ངལ་ཐོག་པ་ད་གཅིག་གི་རྦ་རླབས་གཉིས་པ་དེ་ཡོང་། དེ་ནས་ཡིན་ན་ད་མི་མང་པོ་དེ་ག་ཚོད་ལས་ཀ་བྱེད་མ་ཐུབ་དང་དེ་འདྲས་ལ་བརྟེན་པའི་ཨ་ནི་ད་ཁོ་དཔལ་འབྱོར་གྱི་རྦ་རླབས་ལ་དེ། དཔལ་འབྱོར་ད་ག་ད་རྒྱ་ནག་དཔལ་འབྱོར་ལ་ཡ་འཁྲུག་ག་ཚོད་རེད། སྤྱི་ཚོགས་དང་དཔལ་འབྱོར་ལ་ཡ་ད་འགུལ་སྐྱོད་མང་པོ་ཐེབས་པ་ཡིན་ན་ག་འདྲས་བྱས་པ་ཡིན་ནའི་ད་ཆེ་ཆུང་ལ་མ་ལྟོས་པའི་ཆབ་སྲིད་ཀྱི་ཁོ་རྦ་རླབས་དེ་ད་མཐའ་མ་དེ་ཡོང་གི་རེད་ཟེར་བྱས། ད་ག་ད་རྦ་རླབས་གཅིག་མཇུག་གཉིས་མཐུད་བྱས་ཡོང་གི་རེད། ད་ད་ལྟ་ཕལ་ཆེར་ཁ་ཤས་སླེབས་ཚར་ཡོད་རེད། ཁ་ཤས་སླེབས་ཡོད་མ་རེད། ཡིན་ནའི་ལས་ད་དེ་ཚོ་གང་ག་ལོག་ངས་བྱས་ན་གལ་ཆེ་ཤོས་དེ་ལྟ་ས་གཙོ་བོ་དེ་ངས་བྱས་ན་དེ་རེད་བསམ་གྱི་འདུག་ད་ད་ལྟའི་ནད་ཡམས་དེ་ད་ལྟ་བར་དུ་ཞེ་དྲག་སྡུག་པོ་བྱུང་བ་རེད། ད་ཟླ་བ་གཅིག་ཙམ་ནང་ལོགས་ལ་ཡ། ད་ཡིན་ནའི་ལས་ནད་ཡམས་དེའི་རིགས་དེ་ཡིན་ན་གཅིག་གིས་ཁོ་བཅོས་ཐབས་བྱས་ནས་ཡིན་ནའི་རེད། ཡང་ན་གཅིག་གིས་སྔོན་འགོག་བྱས་ནས་ཡིན་ནའི་རེད། ཡང་ན་སྤྱི་ཚོགས་ཐོག་པ་ལ་ཡ་དམ་དྲག་བྱས་ནས་ཡིན་ནའི་རེད། གནས་ཚུལ་མང་པོ་ཅིག་ག་ཚོད་རེད། ན་ཚ་དེ་ག་ནམ་ཅིག་ལ་ད་མཚམས་བཞག་ག་ད་ཉི་མ་གཅིག་བས་རྫོགས་ཡ་མེད་པ་འདི་འགྲོ་བསྡད་ཡོད་མ་རེད་པ། དེ་འདྲ་ཙང་དེ་འདྲ་སོང་ཙང་ཁོ་མཇུག་སྒྲིལ་ཡག་གི་དུས་ཚོད་དེ་མགྱོགས་ལོས་ཡོད་མེད་ད་གལ་ཆེ་ཤོས་བསམ་གྱི་འདུག་དེ་ཕལ་ཆེར་མ་འོངས་པའི་ཉི་མ་བཅུ་གྲངས་ཅིག་ནང་ལོགས་ལ་ཡ་ད་སྤྱིར་བཏང་བྱས་ན་ཚང་མ་གཙང་སེལ་བཟོ་མ་ཐུབ་ཡིན་ནའི་ལས་སྤྱིར་བཏང་རེད་ཤག་ད་ཉུང་རུ་ཞེ་པོ་ཕྱིན། ཞེད་སྣང་དེ་ག་མེད་བྱས་ལས་ཀ་གང་ག་བསྐྱར་དུ་འགོ་བཙུགས། མི་གང་ག་ལོག་རྒྱུན་ལྡན་འཚོ་བ་སྐྱེལ་བྱུང་བ་ཡིན་ན། ད་དེའི་རྗེས་ཀྱི་སྤྱི་ཚོགས་ཀྱི་ག་ཚོད་རེད། ད་ག་ཚོད་རེད། ཤུགས་རྐྱེན་དང་དཔལ་འབྱོར་ཤུགས་རྐྱེན་དང་ཆབ་སྲིད་ཤུགས་རྐྱེན་དེ་ཆུང་ཆུང་གི་བསམ་གྱི་འདུག་ད་དེ་འདྲས་མེད་པ་བྱས་མི་ཁ་ཤས་ཀྱིས་ཚོད་དཔག་བྱས་པ་ནང་བཞིན་བྱས་ཟླ་བ་བཞི་པ་ལྔ་པ་དྲུག་པ་ཞིག་ད་འདི་བཤད་པ་ཡིན་ན། ཟླ་བ་གཉིས་གསུམ་དེ་ཕྱིན་པ་ཡིན་ན་ཨ་ནི་དེ་ཚོ་ཤུགས་རྐྱེན་དེ་ཚོ་གང་ལྟར་ཆེན་པོ་ཞེ་པོ་ཅིག་ཡོང་སྲིད་ཀྱི་བསམ་གྱི་འདུག་རེད། དེ་ནས་ད་ངས་ད་སྒང་ནས་ཨ་རྒྱ་རིན་པོ་ཆེ་སྐད་ཆ་ཅིག་བཀའ་འདྲི་ཅིག་ཞུས་ཡིན། ད་རྒྱ་ནག་གི་ཆབ་སྲིད་གྲོས་ཚོགས་དང་མི་དམངས་འཐུས་མི་ཚོགས་ཆེན་དེ་ནས་ཆ་བ་རེད། ད་གལ་ཏེ་འདི་ཕྱིར་འགྱངས་བྱུང་བ་ཡིན་ན། རྣམ་པ་གི་ཆ་ནས་མ་ཡིན་པ་བྱས་གཞན་པ་གི་སྒང་ནས་འགྱུར་བ་ག་རེ་ཐེབས་ཀྱི་རེད། ད་དེ་ཕལ་ཆེར་ངས་བྱས་ན་རྣམ་པའི་ཆ་ནས་རེད་བསམ་གྱི་འདུག་མང་པོ་ཅིག་ཁ་ཤས་ཟེར་ཡ་བྱས་པ་ཡིན་ན། རྒྱ་ནག་གཞུང་ད་ད་ལྟ་ལྷག་པར་དུ་ཞི་ཅིན་ཕིང་ངོས་ནས་བྱས་པ་ཡིན་ན། ད་རྒྱུན་དུ་ད་ད་གིན་ཨ་རྒྱ་རིན་པོ་ཆེ་གིས་དབང་ཆ་འདི་ག་གེ་ཡོད་མ་རེད། ད་ལག་པ་བརྐྱང་ཡ་ཁ་ལག་ཟ་ཡ་དེ་འདི་ལག་པ་བརྡབ་ཡ་འདི་ཚོ་མི་ཤེས་དབང་ཆ་ཡོད་མ་རེད་ཟེར་བ་རེད། ལས་ཀ་གསུམ་མི་ཤེས་ཡོད་མ་རེད་ཟེར་བ་རེད། ད་ཡིན་ནའི་ལས་ད་རེས་ཀྱི་གནས་ཚུལ་འདི་དམིགས་བསལ་འདི་བྱུང་པའི་སྐབས་ལ་ཡ། ཨ་ནི་ཡང་མི་མང་འཐུས་མི་ཚོ་ཚུར་རུག་རུག་བཟོས་པ་ཡིན་ན། ད་འདི་སྔོན་ལ་ཡ་80་གྲངས་ཐོག་པ་མི་མང་འཐུས་མི་ཚོ་ཚུར་ཡང་སྐྱོན་བརྗོད་བྱས་པ་འདི་གི་དཔེ་མཚོན་དེ་ལོ་རྒྱུས་ཐོག་བྱུང་མྱོང་བ་རེད། བྱས་ཙང་འདི་གས་དེ་རུག་རུག་བཟོས་པ་ཡིན་ན་གཅིག་བྱས་ན། ཡང་འདི་ནང་ལོགས་ནས་སྐྱོན་བརྗོད་བྱེད་མཁན་དེ་ད་ཞེ་པོ་ཤུགས་ཆེན་པོ་བྱུང་ནས་སྐྱོན་བརྗོད་བྱེད་མཁན་དེ་ཡོང་མི་དགོས་བསམ་པའི་གཅིག་བྱས་ན་སེམས་ཁྲལ་བྱས་བྱས་ན་ཚ་གཅིག་པོ་མ་ཡིན་པ་ཁོ་རང་ཆབ་སྲིད་ཁེ་ཕན་ཐོག་དེ་བྱས་པ་ཡིན་ན་ལས་ཏིག་ཅིག་ཡིན་ན་དུས་འགྱངས་བྱེད་སྲིད་པ་རེད་ཟེར་མཁན་འདུག་ད་གཙོ་བོ་དེ་ཡིན་ན་མི་མང་པོ་ཅིག་གང་ལྟར་ཆབ་སྲིད་ཁྱེད་རང་ད་གིན་ཟེར་ཡ་དེ་ཚོའི་རྒྱུ་མཚན་གཙོ་བོ་ཅིག་ག་རེ་བསྟན་གྱི་ཡོད་ཟེར་ན། ཉེ་དུས་རྒྱ་ནག་ཡིན་ན་ཨ་ནི་ཆའོ་ཧྲི་ཟེར་མཁན་གྱི་ཨ་ནི་དུས་དེབ་འབྱོར། དུས་དེབ་དེ་ཡིན་ན་ད་རྒྱ་ནག་དམར་ཤོག་གི་དུས་དེབ་གལ་ཆེ་ཤོས་དེ་རེད། འདིའི་ནང་ལོགས་ལ་ཡ་ཞི་ཅིན་ཕིང་གི་གཏམ་བཤད་ཆ་ཚང་ཅིག་མར་བཀོད། ད་རྒྱུན་དུ་སྐོར་ནས་ཞི་ཅིན་ཕིང་གི་གཏམ་བཤད་ཆ་ཚང་དེ་བཀོད་པ་ཉུང་ཉུང་རེད། འདི་ག་འདི་ཨ་ནི་ག་ཚོད་རེད། ཞི་ཅིན་ཕིང་འདི་ནང་ལོགས་ལ་ཡ་ཡིན་ན་ཟླ་བ་དང་པོའི་ཚེས་པ་ཨ་ནི་རྦད་དེ་7་ནས་ཡིན་ན་ང་རང་གིས་ཡིན་ན་འདི་བཤད་པ་ཡིན། ང་རང་གིས་འདི་བཤད་པ་ཡིན་ཟེར་མང་པོ་ལབ་བྱས། ད་འདི་ཡིན་ན་སྤྱིར་བཏང་མི་མང་པོ་ཅིག་ཟེར་ཡ་བྱས་པ་ཡིན་ན་ཞི་ཅིན་ཕིང་གི་འདིའི་གཏམ་བཤད་འདི་ལ་བལྟས་པ་ཡིན་ན་ཁོ་རང་གིས་ངས་ནོར་འཁྲུལ་མེད་ཟེར་ཏེ་འགྲེལ་བཤད་བརྒྱབ་པའི་བཟོ་འདྲ་འདུག་ད་ང་ཚོ་ཚང་མ་ལོག་འདི་བསམ་གྱི་ཡོད་རེད། ཞི་ཅིན་ཕིང་དེར་གི་དབང་ཐང་ཆེན་པོ་འདི་འདྲ་ཡོད་རེད། ག་རེ་བྱེད་བྱེད་རེད། གལ་སྲིད་འདི་འདྲ་ཡིན་པ་ཡིན་ན་འགྲེལ་བཤད་བརྒྱབ་དགོས་ཡ་ཡོད་མ་རེད། ད་འགྲེལ་བཤད་བརྒྱབ་དུས་ཙམ་པ་མི་སྐྱོན་བརྗོད་བྱེད་མཁན་ཡོད་པའི་རྟགས་མཚན་རེད་ཅེས་བྱས། ད་འདིར་ཅིག་ ག་ཚོད་རེད་ཅིག་འགྲེལ་བཤད་རྒྱབ་མི་ཤེས། ད་རྒྱ་ནག་ནང་ལོགས་དངོས་གནས་ག་རེ་ཡོད་མེད་ཧ་གོ་གི་མ་རེད་བ། ཨ་ནི་གཅིག་དེ་ད་ད་ལྟ་ནད་ཡམས་དེ་བྱུང་ནས་རྗེས་ནས་ད་མི་དེ་ཚོ་གི་གླེང་སློང་སྣ་ཚོགས་ཅིག་བྱེད་ཀྱི་ཡོད་ར། རྣམ་འགྱུར་གྱི་སྒང་ནས་རྣམ་པ་གི་སྒང་ནས་ཅིག་ཆབ་སྲིད་དཔོན་རིགས་དེ་ཚོ་ནང་ཁུལ་ལ་འགལ་ཟླ་ཅིག་ཡོད་པ། དེ་བཞིན་ཞི་ཅིན་ཕིང་ཡིན་ན་ནད་ཡམས་དེ་བྱུང་ཚར་ནས་རྗེས་ནས་མི་མང་གི་མདུན་ལ་ཐོན་ཡ་ཅིག་ཡོད་ར། དེ་རྦད་དེ་ཇེ་ཉུང་སོང་ཡོད་པ་དེ་གཅིག་བྱས། ཨ་ནི་ཚགས་པར་དེ་ཚོའི་སྒང་ལ་ནམ་རྒྱུན་ད་རྒྱ་མི་གི་ཁོ་གླེང་གཞི་ཚ་ཤོས་དེའི་ནང་ལ་ཚགས་པར་དེ་ཚོའི་སྒང་ལ་ཁོའི་སྐད་ཆ་དང་ཁོའི་པར་མེད་ན་ཡང་སྐད་ཆ་ད་དེ་འདྲ་ཡོང་ཡ་མ་ཤེས། ཁོ་དངོས་སུ་མི་མང་གི་ནང་ལ་མཐོང་ཡ་དེ་རྦད་དེ་ཇེ་ཉུང་སོང་འདུག་ལབ་གི་འདུག་དེ་ག་རེ་མཚོན་གྱི་ཡོད་རེད། ད་མང་པོ་ཅིག་ཟེར་ཡ་བྱས་པ་ཡིན་ན་ཕྱོགས་གཅིག་ནས་ཡིན་ན་ཞི་ཅིན་ཕིང་ད་དཔེར་ན་འདས་པའི་ཉི་མ་གཉིས་ཙམ་ནང་བལྟས་པ་ཡིན་ན་ད་ཁ་སང་ཉི་མ་འགོ་རོ་ཅིག་འགའ་ཉུང་ཉུང་ཞེ་པོ་ཆགས་སོང་རེད། ད་ཡང་འདས་པའི་ཉི་མ་གཉིས་ཙམ་ནང་ལོགས་ལ་ཡ་རྒྱ་ནག་གི་གཞུང་འབྲེལ་ཚགས་པར་དེ་ཚོ་བལྟས་པ་ཡིན་ན་ཡང་ད་ཞི་ཅིན་ཕིང་གི་རླབས་ཆེན་དང་དེ་གའི་གང་ག་ལོག་པའི་ན་ཚ་བཅོས་ཡག་གི་དེ་ཚོ་རྒྱལ་ཁབ་ཆེན་པོའི་དབུ་ཁྲིད་ཡིན་པའི་ཞེ་པོ་བློ་སྟོབས་དང་དེ་ཚོ་ཡོད་པའི་སྐོར་དྲིལ་བསྒྲགས་ཤུགས་ཆེན་པོ་ཞེ་པོ་བྱེད་ཀྱི་འདུག་ད་དེ་ཚོ་བྱེད་ཡག་སྐོར་ངས་བྱས་ན་ཁ་སང་ཏོག་ཙམ་དཀའ་ངལ་འཕྲད་པའི་ཅིག་བྱས་ན་རྟགས་མཚན་ཅིག་ཡིན་སྲིད་ཀྱི་རེད་བསམ་གྱི་འདུག་ད་ཡིན་ནའི་ལས་ག་སོ་རེད། ཞི་ཅིན་ཕིང་རང་ལ་ད་ཕལ་ཆེར་ཐད་ཀར་འདི་ཡོད་ནའི་མེད་ནའི་ད་ཁོ་ད་རིང་འདི་བྱུང་བའི་རྐྱེན་གྱིས་ག་ད་ཞི་ཅིན་ཕིང་སྲིད་ཇུས་འདིའི་འོག་ལ་ཡ་ཨ་ལས་དཔོན་རིགས་དེ་ཚོ་ཕར་བཞག་སྤྱི་ཚོགས་རང་བརྡབ་གསིག་ཞེ་པོ་བྱུང་སོང་། ད་དཔེར་ན་ཆ་བཞག་ན་ང་ཚོ་ད་བར་ཡ་དྲ་ལམ་སྒང་ཅིག་ཡ་བལྟས་པ་ཡིན་ན་སྤྱི་ཚོགས་ཐོག་ལ་ཡ་ཅིག་ཁ་རས་མ་གོན་མཁན་དེ་མི་ཟིན། ད་བར་ལྕང་མའི་སྒང་དུ་བཏགས། མི་དོན་མེད་གོ་མེད་ད་ག་སོ་རེད། དོན་མེད་གོ་མེད་རང་རེད་པ། ད་ག་ད་ནང་ད་ཁྱིམ་ཚང་ནང་ལོགས་མ་ཅང་རྒྱག་མཁན་ཚོ་ལ་ཐོ་ཞུ་བྱེད་འདི་བཅག་བྱས་པས་འདི་ཞེ་པོ་ཅིག་བསྟན་གྱི་འདུག་ང་ད་དེ་ཚོ་ག་སོ་རེད། ཅིག་གི་མང་པོ་ཅིག་གིས་དེ་ཟེར་འདུག་ང་ད་རྒྱ་ནག་གི་སྤྱི་ཚོགས་འདི་གལ་སྲིད་ཅིག་གི་མཇུག་མ་ཡིན་ན་ཏོག་ཙམ་བརྟན་པོ་ཅིག་མ་བྱུང་བ་ཡིན་ན་ཟང་ཟིང་ག་ཚོད་བྱེད་ཀྱི་ཡོད་མེད་དང་། ཨ་ནི་ཕྱོགས་གཞན་པ་ཅིག་ནས་ག་རེ་ཟེར་ན་ད་སྔ་མོ་རིག་གནས་གསར་བརྗེ་བྱེད་ཡག་འདི་བྱེད་སྟངས་དེ་ཚོ་མི་མང་པོ་ཅིག་ཡོད་རེད་པ། ད་དེ་ཚོ་གང་ག་ལོག་ཁ་ཅིག་བསམ་ན་སྔ་མོ་ནས་ཚར་བར་བསམ་གྱི་ཡོད་རེད། དེ་ལས་ཡིན་ནའི་དེའི་རིགས་ཀྱི་མི་དེ་ཡིན་ན་ད་དུང་མང་པོ་ཞེ་པོ་ཅིག་ལྷག་བསྡད་ཡོད་པ་དང་། ཨ་ནི་ཡང་མི་ཁ་ཅིག་གིས་འདི་ཟེར་འདུག་ད་རིག་གནས་གསར་བརྗེ་ལ་ཡང་དཔེ་མ་བཞག་ཟེར། ད་རིང་འདི་ཡིན་ན་ཁོ་ཚོ་མང་པོ་ཅིག་གིས་འདི་ཟེར། ཁ་ཤས་ཀྱིས་ཟེར་ན་ད་ད་རིང་གི་ནད་ཡམས་འདི་ཡིན་ན་རྒྱ་ནག་དམར་པོ་བཙུགས་ནས་ཀྱི་ཨ་ནི་ག་ཚོད་རེད། ཤུགས་རྐྱེན་ཆེ་ཤོས་ཅིག་རེད་ཟེར་གྱི་ཡོད་རེད། ད་དེ་འདྲ་དེ་མིན་པ་ཡིན་ནའི་མང་པོ་ཅིག་ཟེར་ན་1989་ལོའི་པེ་ཅིང་གི་ཐེན་ཨན་མེན་ཐང་ཆེན་གྱི་དམངས་གཙོའི་ལས་འགུལ་ནས་ད་ལྟ་བར་དུ་ད་ག་ཚོད་རེད། ཅིག་ཤུགས་རྐྱེན་ཆེ་ཤོས་ཀྱི་གནས་ཚུལ་ཅིག་རེད་ཟེར་གྱི་ཡོད་རེད། ད་གང་ལྟར་ཡང་ཁ་ཅིག་གིས་དེ་ཟེར་འདུག་ད་རིག་གནས་གསར་བརྗེ་ད་དཔེ་མ་བཞག་རིག་གནས་གསར་བརྗེའི་སྐབས་ལ་ཡིན་ན་མི་མང་གིས་ཁྲོམ་ཕྱིན་བྱས་ཡིན་ན་དཔོན་པོ་དེ་ག་དེ་གཏོར་རྒྱུ་རེད། ད་ད་རིང་དེ་ག་དེ་ཡིན་ན་དཔོན་པོས་ངན་སྐུལ་བྱས་བྱས་ཡིན་ན་མི་མང་གཏོར་ཡག་དེ་ག་དེ་རེད། བྱས་ཙང་དེ་ཡིན་ན་ལྡོག་ཕྱོགས་རེད། ད་དེ་ཡིན་ན་སྔ་མོའི་རྒྱ་ནག་གི་ད་ག་ཚོད་རེད། ཅིག་ཇག་པ་དང་འདི་ཡོད་རེད་པ། འདི་ཚོའི་ཁོའི་གཤིས་ཀ་ངན་པ་དང་འདི་ག་ཚང་མ་ལོ་ད་ད་རིང་ཞེ་པོ་ཅིག་མ་ཕྱི་ལ་ཡ་མངོན་གསལ་དོད་པོ་ཞེ་པོ་ཅིག་ཐོན་སོང་ང་། རེད། ད་གཅིག་དེ་རྒྱ་ནག་གི་ད་ལྟ་ནད་ཡམས་དེ་ལ་གདོང་ལེན་བྱེད་ཕྱོགས་ཀྱི་སྒང་ནས་མི་མང་གི་ནང་ལ་འདོད་པ་མ་ཁེངས་ཡག་གི་བསམ་ཚུལ་འདོན་མཁན་དང་ད་སྐྱོན་བརྗོད་བྱེད་མཁན་ཤུགས་ཆེན་པོ་ཅིག་བྱུང་ཡོད་པ་ཁྱེད་རང་གིས་གསུངས་པ་ནང་བཞིན་རྦ་རླབས་ནང་བཞིན་ཅིག་ཕྱིར་ཡོང་གི་འདུག་དེ་ནང་བཞིན་མི་མང་གི་ཅིག་ཕྱོགས་ལ་ལངས་མཁན་གི་མི་ད་སྐུ་གྲོངས་ཡ་ཡིན་ན་འདྲ། ཨ་ནི་འཛིན་བཟུང་བྱས་གར་སོང་ཆ་མེད་གྱུར་བ་དེ་འདྲའི་གནས་ཚུལ་ཁ་ཤས་བྱུང་སོང་། དེ་འདྲའི་བྱུང་ཡོང་དུས་སྐབས་ལ་ཅིག་འདི་ཚོ་གནས་སྟངས་མང་པོ་ཅིག་ལ་ལྟ་ཡོང་དུས་རྒྱ་ནག་གི་མི་མང་གི་བསམ་ཚུལ་གསར་བ་ལབ་ན་འདྲ། ཡང་ན་སྐྱོན་བརྗོད་དེ་ཚོ་གི་ནང་ན་སྐད་ཆ་གསར་བ་དེ་འདྲ་གས་མཐོང་གི་འདུག་ག་འདྲ་འདུག་ད་སྐྱོན་བརྗོད་གསར་བ་ཟེར་ནའི་ལས་སྐྱོན་བརྗོད་ཁོ་རའི་ནང་དོན་དེ་ཞེ་པོ་ཅིག་གཏིང་ཟབ་པོ་དང་འདི་འདྲ་ག་གེ་རེད་མི་འདུག་ག་རེ་ཟེར་ན་ང་ཚོ་གང་གས་ཤེས་ཤེས་པ་རེད། རྒྱ་ནག་གཞུང་གི་བྱེད་སྟངས་དེ་ཚོ་ལ་ཡ་ད་ཁོ་སྐད་ཆ་བཤད་ཕོད་པ་ཁོ་རའི་བཤད་ནུས་པ་ཁོ་རའི་ཅིག་དགོས་ར། འཇིགས་སྣང་མེད་པ་བྱས་དེ་ཡིན་ན་ཞེ་པོ་ཅིག་གལ་ཆེན་པོ་བསམ་གྱི་འདུག་མི་མང་པོ་ཅིག་ཟེར་ན་ད་རྒྱ་ནག་མི་མང་དེ་གས་དེ་ཡིན་ན་གཉིད་སད་པ་རེད་ཟེར་ལབ་ཀྱི་འདུག་ད་དེ་འདྲ་དེ་ཡིན་ནའི་མེད་ནའི་ཁ་སང་ཉེ་དུས་ཡིན་ན་ཅིག་ཨེམ་ཆི་དེ་འདས་གྲོངས་སོང་བའི་དེ་དགོང་དག་དེ་དངོས་གནས་རྒྱ་ནག་ནང་ལོགས་ལ་ཡ་སྐྱོན་བརྗོད་བྱེད་མཁན་ད་དེ་ཚོ་ཞེ་པོ་ཅིག་བློ་ཁོག་ཆེ་འགྲོ་མཁན་མང་པོ་ཞེ་པོ་ཕྱིན་སོང་། ད་མི་གཅིག་གཉིས་མ་རེད། ས་ཡ་མང་པོས་སྐད་ཆ་བཤད་ཀྱི་ཡོད་རེད། ད་ཡིན་ནའི་ལས་ཉིན་མ་ཁ་ཤས་ཕྱིན་པའི་རྗེས་ལ་ཡ་ད་རྒྱ་ནག་གཞུང་གིས་དམ་དྲག་དེ་ཚོ་ཤུགས་ཆེར་བཏང་། ཡང་མི་མང་དེ་ཚོ་ཏོག་ཙམ་ཞི་བའི་བཟོ་བྱས་ཡང་བདུན་ཕྲག་གཅིག་ནང་ལ་ཡང་ཉུང་ཕྱིན་འདུག་ཨང་། བྱས་ཙང་མི་མང་པོ་ཅིག་ཟེར་ན་ད་རྒྱ་ནག་རྒྱ་མི་དེ་ཚོ་ཡིན་ན་ཏིག་ཙམ་རིང་ག་ག་ཚོད་ར་དངངས་སྐྲག་སྐྱེ་གཅིག་བྱས་དུས་ཡང་འུ་ཐུག་དུས་བྱས་ཡང་མར་འཇགས་འགྲོ་རུ་ཡང་སྔ་མོའི་ད་ག་རང་འཇགས་ལོག་རུ་ཟེར་འདུག་ད་ཡིན་ནའི་ངས་དེ་བསམ་གྱི་འདུག་ཚོད་དཔག་རེ་ཞིག་ག་རེ་བྱེད་ཐུབ་རེད་བསམ་ན། ད་རིང་གི་ད་ག་ནས་ནད་ཡམས་འདི་དང་ཅིག་སྤྱི་ཚོགས་དང་དཔལ་འབྱོར་དང་དེ་གའི་དེ་ཕུ་ག་ཚོད་རེད་ཅིག་བརྡབ་གསིག་དེ་གའི་དེ་བརྒྱུད་བྱས་ཡིན་ན། རྒྱ་ནག་ཆེ་ས་ཆ་བཞག་ན་རྒྱ་ནག་གུང་ཁྲན་ཏང་ལ་ཡང་ལྟ་ཚུལ་ཡིན་ནའི་རེད། ཡང་དམིགས་བསལ་ཡིན་ན་ཞི་ཅིན་ཕིང་ལ་ལྟ་ཚུལ་ཡིན་ནའི་རེད། ད་འདས་པའི་ཅིག་ལོ་30་ཟིན་ན་རྒྱ་ནག་ལ་ཡང་དཔལ་འབྱོར་དེ་ཚོ་ཡར་རྒྱས་ཕྱིན་ཡོད་ཙང་བར་སྐབས་ཅིག་རྒྱ་མི་དེ་ཚོ་མང་པོ་ཞེ་པོ་ཅིག་ག་ཚོད་རེད་ཅིག་མགོ་ར་ཞེ་པོ་འཁོར་སོང་ང་། ད་དེ་འཁོར་ཡག་དེ་རྦད་དེ་གཉིད་དེ་སད་ཡག་གང་ཞིག་དེ་ལ་ཡིན་ནའི་ལས་རྒྱ་ནག་མི་མང་ནང་ལོགས་ལ་ཡང་ཅིག་གུང་ཁྲན་ཏང་དང་ཞི་ཅིན་ཕིང་ལ་ཡང་ལྟ་ཚུལ་དེ་ཡིན་ན་ངས་བྱས་ན་དེ་སྔོན་གྱི་ཟླ་བ་གཉིས་གསུམ་གྱི་གོང་དང་བསྡུར་བ་ཡིན་ན་ཞེ་པོ་ཅིག་མར་ད་ཆག་ཡོད་རེད་བསམ་གྱི་འདུག་ད་དེ་ཡིན་ན་ཅིག་རྒྱུན་རིང་པོ་ཅིག་རྒྱ་ནག་གི་ཆབ་སྲིད་ལ་ཡང་གང་ལྟར་ཤུགས་རྐྱེན་ཆེན་པོ་ཐེབས་སྲིད་པ་ཅིག་རེད་བསམ་གྱི་འདུག་དེ་ད་རྒྱ་ནག་གི་ད་དཔལ་འབྱོར་ཤུགས་རྐྱེན་ཐེབས་ཀྱི་རེད་ལབ་ནས་ཚང་མ་བཤད་གི་ཡོད་རེད། རྒྱ་ནག་ཁོ་ན་མ་ཡིན་པ་བྱས་ནད་ཡམས་འདི་དང་འབྲེལ་བའི་ཐོག་ནས་ད་ཡུལ་སྐོར་ཚོང་དོན་ལ་སོགས་པ་གི་སྒང་ནས་རྒྱལ་ཁབ་མང་པོ་ཅིག་ལ་ཤུགས་རྐྱེན་དེ་ཐེབས་ཀྱི་ཡོད་རེད་བ། ཨ་ནི་རྒྱ་ནག་གི་ནད་ཡམས་འདི་དང་འབྲེལ་བའི་ཐོག་ནས་རྒྱ་ནག་ཁོ་རང་ཚོའི་དཔལ་འབྱོར་ལ་ཤུགས་རྐྱེན་ག་རེ་ཐེབས་ཀྱི་རེད། ཨ་ནི་རྒྱལ་སྤྱིའི་མ་རྐང་ཁྲོམ་ར་དང་དཔལ་འབྱོར་དེ་ཚོ་ལ། དཔལ་འབྱོར་ཤུགས་རྐྱེན་དེ་ཞེ་དྲག་ཆེན་པོ་ཐེབས་ཡོད། དཔེ་ཆ་བཞག་ན་ད་རང་རང་གསར་འགྱུར་ནང་ལོགས་ལ་ལྟ་ཡ་བྱས་པ་ཡིན་ན། ཟླ་བ་2་པའི་ནང་ལོགས་ལ་ཡ་ཡིན་ན་རྒྱ་ནག་གི་ཨ་ནི་མོ་ཊ་བཙོང་ཡ་དེ་ཡིན་ན་ཧ་ལམ་ཅིག་ཞེ་པོ་ཅིག་92%་ཅིག་མར་ཆག་ཤག་ད་དེ་ཡིན་ན་ཞེ་པོ་ཅིག་འཛམ་བུ་གླིང་ནང་ཡིན་ན་དེ་རིང་ཁ་སང་མོ་ཊ་བཙོང་ས་མང་ཤོས་དེ་རྒྱ་ནག་ལ་བཙོང་གི་ཡོད་རེད། 92%་ཆག་ཤག་ད་རྒྱ་ནག་ནང་ལོགས་ཀྱི་དཔེ་ཆ་བཞག་ན་ཆེ་ས་ཆ་བཞག་པ་ཡིན་ན་བཟོ་གྲྭ་མང་པོ་ཞིག་སྒོ་བརྒྱབ། ད་དེ་རིང་ཁ་སང་ཡིན་ན་ཕལ་ཆེར་30%་ནས་40་ཙམ་ཅིག་མར་ཡང་བསྐྱར་སྒོ་ཕྱེ་བྱས་ཡིན་ན་བཟོ་གྲྭ་དེ་ཚོ་འགོ་བཙུགས་ཡོད་པ་འདྲ། ད་ཡིན་ནའི་བསམ་བློ་བཏང་དང་རྒྱ་ནག་ནང་ལོགས་ལ་ཡ་ཟ་ཁང་དང་ཚོང་ཁང་དང་དེ་གས་ད་ཉིན་མོ་མང་པོ་བསྡུར་ན་དེ་གས་དེ་ཨ་ནི་སྒོ་རྒྱབ་དགོས་ཁེལ་བ་རེད། ད་ལྷག་པར་དུ་ཡིན་ན་རྒྱ་ནག་ལ་ཆ་བཞག་པ་ཡིན་ན་རྒྱ་ནག་གི་སྒེར་གྱི་ཚོང་པ་དེ་ཚོ་ལྷག་པར་དུ་ད་ཆུང་ངུ་དང་འབྲིང་ངུ་དེ་ཚོ་ཡོད་རེད་བ། ད་ཟ་ཁང་དང་དེ་ཚོ་སྤྲད་བྱས་ཡིན་ན་བཟོ་གྲྭ་ཆུང་ཆུང་དེ་ཚོ་དེ་ཚོ་ཡིན་ན་རྒྱ་ནག་ནང་ལོགས་ཀྱི་མིའི་ལས་ཀའི་གོ་སྐབས་བསྐྲུན་མཁན་མི་50%་ལྷག 60་ཅིག་ལ་ཡ་གོ་སྐབས་བསྐྲུན་གྱི་ཡོད་རེད། རྒྱ་ནག་གི་རྒྱལ་ཁབ་ཀྱི་ད་ལོ་རེའི་ག་ཚོད་རེད། ཐོན་རྫས་ཀྱི་ཡོང་འབབ་འབྱོར་བ་འདི་ཡིན་ན་40%་50་ཟིན་གྱི་ཡོད་རེད། ད་འདི་ལ་ཡ་ཡིན་ན་དཀའ་ངལ་ཞེ་པོ་འཕྲད་ཡོད་བསམ་འདུག་ད་རྒྱ་ནག་གི་དབུས་གཞུང་རང་གི་གཞུང་འབྲེལ་བཟོ་ཉེན་ལས་ཁང་དེ་ཚོ་ད་དམིགས་བསལ་ད་ཅིག་ཟླ་བ་གཅིག་སྒོ་རྒྱག་དགོས་བྱུང་ནའི་དཀའ་ངལ་ཡོད་མ་རེད་བསམ་འདུག་ལས། ཡིན་ནའི་དེ་ཚོ་ལ་ཡ་དཀའ་ངལ་ཞེ་པོ་འཕྲད་བསྡད་ཡོད་རེད། དཔེར་ན་ཆ་བཞག་ན་ཅིག་གི་ཚོང་ཁང་དང་དེ་ཚོ་བདག་པོ་དེ་ཚོ་ལ་ཡ་རྒྱ་ནག་ནང་ལོགས་འདི་སྔོན་ནས་མིས་སྐད་ཆ་དྲིས་ཏེ་ལྟ་དུས་ཙམ་པ་ཡིན་ན་མང་ཆེ་གིས་ཡིན་ན་ད་མང་ཆེ་ཟེར་ན་ལ་1/3་ཅིག་ཡིན་ན་ཁོ་ཚོ་ཟླ་བ་གཅིག་ཙམ་ལས་འཁྱོལ་གྱི་མེད། ཟླ་བ་གཅིག་ཙམ་ཚོང་རྒྱག་མ་ཐུབ་ན་ཚོང་ལ་ཡ་ག་ད་གྱོང་རག་ན་ཁོ་ཚོ་འཁྱོལ་གྱི་མེད་ཅེས་ལབ་པ་རེད། བྱས་ཙང་ཏོག་བལྟས་པ་ཡིན་ན་ད་ཟླ་བ་གཅིག་ཙམ་འགྲོ་གི་ཡོད་རེད། ཕལ་ཆེར་1/3་ཧ་ལམ་སྒོ་རྒྱག་དགོས་ཡ་འདུག་ཚིག་གི་ཉེན་ཁ་སླེབས་ཡོད་རེད། བྱས་ཙང་དེ་ཚོས་ཡིན་ན་རྒྱ་ནག་གི་ཁྱོན་ཡོངས་ལ་ཡ་ད་ཨ་ནི། དཔེར་ན་ཆ་བཞག་ན་རྒྱ་ནག་དང་ཨ་མི་རི་ཀའི་ཚོང་འབྲེལ་བལྟས་པ་ཡིན་ན་ལས་གྲངས་ཀ་དེ་ཚོ་ད་མངོན་གསལ་དོད་པོ་ཞེ་པོ་ཅིག་དང་ཞེ་པོ་ཅིག་མར་ཟག་ཚར་འདུག་ག་དེ་འདྲ་སོང་ཙང་ད་མི་མང་པོ་ཅིག་ཚོད་དཔག་བྱས་པ་ཡིན་ན་གལ་སྲིད་ན་ཚ་ད་གཙོ་བོ་དེ་ངས་ད་གིན་ཞུ་ཡ་དེ་རེད། ན་ཚ་རྒྱུན་རིང་རུ་བསྡད་ཀྱི་རེད་ར། ད་ལྟ་ཁོ་ནས་བལྟས་པ་ཡིན་ན་གང་ལྟར་ད་རིང་གི་ཨ་ནི་ཟླ་བ་2་པ་དང་ད་ག་ཟླ་བ་དང་པོ་ནས་འགོ་བཙུགས་བྱས་ཟླ་བ་4་པ་བར་དུ་གི་ཁོ་ཚོས་རྩིས་མཉམ་དུ་ཞིག་རྒྱག་གི་རེད། དེའི་ནང་ལོགས་ལ་བལྟས་པ་ཡིན་ན་ཕལ་ཆེར་བརྒྱ་ཆ་གང་ལྟར་1་ནས་2་ཅིག་ད་ཐོན་རྫས་དེ་ཡིན་ན་མར་ཆག་ཡོད་པ་གཏན་འཁེལ་ཤག་ལགས་སོ། དེ་ནས་ད་ནད་ཡམས་འདི་དང་འབྲེལ་བའི་ཐོག་ནས་ད་རྒྱ་ནག་གི་ནད་ཡམས་དེ་ལ་གདོང་ལེན་བྱེད་ཕྱོགས་དང་ད་གནས་སྟངས་མང་པོ་ཅིག་ཡོང་དུས་སྐབས་ལ། རྒྱལ་སྤྱིའི་ནང་གི་རྒྱ་ནག་གི་སྣང་བརྙན་དེ་ལ་ཅིག་དོ་ཕོག་ལབ་ན་འདྲ་ཅིག་དེ་འདྲའི་ཤུགས་རྐྱེན་ཐེབས་ཡོད་ན། ད་དེ་ཡ་ཤུགས་རྐྱེན་ཞིག་ངས་བྱས་ན་ཆེན་པོ་ཞེ་དྲག་ཐེབས་བསམ་གྱི་འདུག་དཔེར་ན་ཆ་བཞག་ན་ཉེ་དུས་ཨ་ནི་Wall Street Journal ཟེར་མཁན་དེ་ད་ཨ་མི་རི་ཀའི་ཚོང་འབྲེལ་གྱི་གསར་ཤོག་ད་འཛམ་བུ་གླིང་ནང་ཆེ་ཤོས་རེད། དེའི་ནང་ལོགས་རྩོམ་དེ་སྐད་གྲགས་ཞེ་པོ་ཅིག་བྱས་ཁོང་ཚོས་གསར་འགོད་གསུམ་སྤེལ་སོང་ང་། བྱས་ཙང་དེའི་ནང་ལོགས་ད་དེ་དངོས་གནས་རྒྱ་ནག་ད་རེས་གལ་སྲིད་ཡིན་ན་ཨ་ནི་ཨེ་ཤི་ཡ་གི་ཡིན་ན་ད་དངོས་གནས་ནད་པ་དེ་ཆགས་བསྡད་ཤག་ཟེར་ལབ་པ་ར་ནད་དུག་ད་ང་ཚོ་བསམ་བློ་བཏང་དང་མ་ཕྱི་མིག་བལྟས་པ་ཡིན་ན། ཟླ་བ་གཉིས་གསུམ་གྱི་གོང་ལ་ཡ་ད་རྒྱ་ནག་འཛམ་བུ་གླིང་ནང་གི་རྒྱལ་ཁབ་དང་པོ་ཆགས་ཀྱི་རེད། ཨ་མི་རི་ཀ་ལས་ཆེ་ཆགས་ཀྱི་རེད། ལབ་མ་ཟད་རྒྱ་ནག་ཁོ་རང་ཚོས་ཡང་འཛམ་བུ་གླིང་ནང་ལོགས་ལ་ཡ་ད་དཔལ་འབྱོར་ཆེ་ཤོས་ཆགས་བཅུག་པ་མ་ཡིན་པའི་རྒྱ་ནག་གི་ཆབ་སྲིད་ཀྱི་ལམ་ལུགས་འདིའི་འོག་ལ་ཡིན་ན་མི་མང་ད་ག་ཚོད་ཅིག་ཨ་ནི་དཔལ་འབྱོར་འཚོ་བ་གནས་སྟངས་དེ་ཚོ་ཡར་རྒྱས་བཏང་ཡག་གི་ནུས་པ་ཡོད་པ་དང་འཛུགས་སྐྲུན་བྱེད་ཡག་མགྱོགས་པོ་ཡོད་པ་དང་དེ་ཚོ་རྒྱ་ནག་གི་ཆབ་སྲིད་ལམ་ལུགས་ད་ག་རང་ཡིན་ན། ཨ་ནི་གཅིག་མ་རྩའི་རིང་ལུགས་ད་ཨ་མི་རི་ཀ་དང་དམངས་གཙོ་རྒྱལ་ཁབ་ཚོ་དང་ལས་ཡག་ག་ཡོད་པ་ཅིག་བྱས་བྱས་ཡིན་ན་རྒྱ་ནག་ཁོ་རང་ཚོ་ལག་བསྟར་བྱས་ལག་ལེན་བྱས་མ་ཟད་ཡིན་ན་དེ་ག་ལེ་ག་ལེ་བྱས་བྱས་ཡིན་ན་ད་འཛམ་བུ་གླིང་ནང་རྒྱལ་ཁབ་གཞན་པ་ལ་ཡ་ཨ་ནི་ཕར་ད་དེ་བྱེད་ཡག་ཐབས་ཤེས་སྤེལ་ཡག་ཐབས་ཤེས་བྱེད་ཀྱི་ཡོད་རེད་པ། བྱེད་ཀྱི་ཡོད་ཟེར་གྱི་ཡོད་རེད་པ། ཟླ་བ་གཉིས་གསུམ་གྱི་སྔོན་ལ། ད་དེ་ཚོ་ཟླ་བ་གཉིས་གསུམ་གྱི་གོང་ལ་ཡ་ད་དཔེར་ན་ཆ་བཞག་ན་ད་རེས་གལ་སྲིད་ཡིན་ན་ཚགས་པར་ནང་བལྟས་པ་ན་ད་ཧ་ལམ་དེ་ཚོའི་སོ་འདི་བཤད་མཁན་ཅིག་མི་འདུག་ཨ། ད་ག་ད་ད་ག་ཚོད་ཀྱིས་ངས་བྱས་ན་ད་ག་ཚོད་རེད་ཤུགས་རྐྱེན་ཆེན་པོ་ཐེབས་སོང་འདུག་ད་གཅིག་བྱས་ན་ཡང་ན་ཚ་མགྱོགས་པོ་ཞིག་ག་ཚོད་རེད་མཇུག་སྒྲིལ་བྱས་ཡང་དེ་ག་བསྐྱར་གསོ་བྱེད་མདོག་ཁ་པོ་བསམ་གྱི་འདུག་དེ་ལས་ཡིན་ན་ལས་ག་འདྲས་བྱས་པ་ཡིན་ན་ལས་ད་ག་ད་དེའི་སྔོན་ད་ན་ཚ་དེ་ནད་ཡམས་དེ་མ་བྱུང་གོང་གི་གནས་སྟངས་དང་བསྡུར་བ་ཡིན་ན་ནད་ཡམས་དེ་མཇུག་མགྱོགས་པོ་སྒྲིལ་ཐུབ་པ་ཡིན་ན་ལས་རྒྱ་ནག་ལ་ཡ་ད་འཛམ་བུ་གླིང་ཁྱོན་ཡོངས་ཀྱི་མཐོང་ཚུལ་དང་ཨ་ནི་རྒྱ་ནག་ཁོ་རང་ཚོའི་ད་གཙོ་བོ་དེ་ཡིན་ན་སྤོབས་པ་འབྱོར་བ་དེ་ཚོ་བལྟས་པ་ཡིན་ན་ངས་བྱས་ན་ད་འགྱུར་ལྡོག་ཆེན་པོ་ཕྱིན་ཡོད་རེད་བསམ་གྱི་འདུག་ལགས་སོ། ཚེ་བརྟན་དབང་ཕྱུག་ལགས། དེ་རིང་ནི་དུས་ཚོད་དབང་གིས་འདི་ནས་མཚམས་འཇོག་དགོས་བྱུང་སོང་། ཐུགས་རྗེ་གནང་། ང་ཚོས་གོང་དུ་བཅར་འདྲི་ཞུས་ས་ནི་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་རྩོམ་སྒྲིག་འགན་འཛིན་ཚེ་བརྟན་དབང་ཕྱུག་ལགས་ཡིན། དབང་ཕྱུག་ལགས་ཀྱིས་དེ་རིང་གི་ལས་རིམ་གྱི་ནང་ལ་སྒེར་གྱི་དགོངས་ཚུལ་གསུངས་པ་ལ་ཐུགས་རྗེ་ཆེ་ཞུ་གི་ཡིན། བྷི་ཨོ་ཨེ་ཨ་རིའི་རླུང་འཕྲིན་ཁང་གི་ཀུན་གླེང་ལ་གསན་གཟིགས་གནང་བར་བཀའ་དྲིན་ཆེ་ཞུ་རྒྱུ་དང་ང་ཚོ་ལེ་ཚན་རྗེས་མ་གི་ནང་བསྐྱར་དུ་མཇལ་ཡོང་།